This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་11པའི་ཚེས་15དང་། ཕྱི་ལོ་2023ལོའི་ཟླ་བ་12པའི་ཚེས་31། རེས་གཟའ་ཉི་མ་ཉིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་གིས་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་སྔ་དྲོ་གནས་མཆོག་རྡོ་རྗེ་གདན་ནང་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་སྩལ་གནང་མཛད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ནང་ཆོས་འབྲེལ་སོགས་མཛད་འཕྲིན་རླབས་ཆེན་བསྐྱངས་དང་སྐྱོང་བཞིན་པ་དང་བསྟུན་ནས་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་ནང་པའི་ཆོས་ཚོགས་ཁག་གིས་ཀྱང་ཆོས་ཕྱོགས་ཀྱི་གནང་སྒོ་མང་པོ་ཞིག་བསྒྲུབས་དང་སྒྲུབ་བཞིན་ཡོད་པའི་སྐོར་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་ལྷ་དགུང་90ར་ཕེབས་པའི་སྐུའི་གོ་སྟོན་དང་འབྲེལ་ནས་བྱང་ཨ་རིའི་ས་གནས་ཁག་གསུམ་གྱི་ནང་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་འཆར་ཡོད་པའི་སྐོར་ལ་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། མཇུག་ཏུ་ན་གཞོན་དང་ཤེས་ཡོན་ཞེས་པའི་ལེ་ཚན་བཅས་ད་རིང་གི་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་སྙན་སྒྲོན་མ་ཞུས་གོང་། སྟོན་པ་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཡིན་ཞེས་གསུངས་པ་ལྟར། སངས་རྒྱས་པའི་ཆོས་ཀྱི་གནས་ལུགས་ཤེས་ཏེ། སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་མངོན་དུ་བྱ་ཐུབ་རྒྱུ་ཡོད་པ་ཞིག་ཡིན་པའི་སྐོར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་རྣམས་ལ་ཆོས་འབྲེལ་གནང་སྐབས་བཀའ་གནང་ཡོད་པའི་སྐོར། ང་ཚོའི་གནས་མཆོག་རྡོ་རྗེ་གདན་དུ་ཡོད་པའི་ཆེད་གཉེར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བ་ཞིག་གཤམ་ལ་གསན་རོགས་གནང་། སངས་རྒྱས་པའི་ཆོས་ཀྱི་ནང་བདག་ཉིད་བདག་གི་མགོན་ཡིན་ཞེས་གསུངས་པ་ལྟར། སངས་རྒྱས་པའི་ཆོས་ཀྱི་གནས་ལུགས་ཤེས་པར་བྱས་ཏེ། སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་མངོན་དུ་བྱེད་ཐུབ་རྒྱུ་ཡོད་པ་ཞིག་སྐོར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་རྣམས་ལ་ཆོས་འབྲེལ་གནང་སྐབས་བཀའ་སློབ་སྩལ་གནང་སོང་། བསམ་བློ་གཏོང་ཡག་གཙོ་བོ་དེ་བདག་ཉིད་བདག་གི་མགོན་ཟེར་ཡག་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་ཅིག་གི་མ་འོངས་པ་སོ་སོ་ག་འདྲ་ཡོང་དང་མ་ཡོང་ཟེར་ཡག་དེ་སོ་སོ་རང་གི་ལག་པར་ཡོད་བསྡད་པ་ཅིག་གི་མ་གཏོགས་འཇིག་རྟེན་བཀོད་པ་པོ་གཅིག་གི་གཞན་དབང་ལ་བརྟེན་ནས་ཨེ་ནི་སོ་སོའི་བདེ་སྡུག་ཡོང་ཡག་ཅིག་མིན་པ། གང་ལྟར་རང་ཉིད་ཀྱི་བསམ་བློ་ཡག་པོ་ཅིག་བཏང་བྱས་ཨེ་ནི་རང་རྒྱུད་ཀྱི་སེམས་གཏིང་གི་སྐྱོན་དེ་ཡིད་དུ་ཕར་ཅིག་གཉེན་པོ་སྐྱེས་པའི་སྟོབས་ཀྱིས་ག་ལེ་ག་ལེ་ལ་ཕར་སེལ་ཐུབ་ན། ཨ་ནི་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་སོ་སོ་རང་གིས་ཐོབ་ཐུབ་ཡག་ཅིག་གི། དེ་འདྲ་ཡིན་དུས་བདག་ཉིད་བདག་གི་མགོན་གསུང་ཡག་དེ་དཔེ་གལ་ཆེན་པོ་རེད་ཤག་གོང་ཞུས་ཀྱི་བཀའ་སློབ་དེ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་31ཉིན་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་གསུང་ཆོས་ར་བའི་ནང་། ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་ཆེ་གནང་མཛད་སྐབས། བཀའ་སློབ་སྩལ་གནང་བ་བཞིན་ཅན་༧གོང་ས་མཆོག་གིས་མུ་མཐུད་བཀའ་སྩལ་བའི་ནང་། ཆོས་ཀྱི་སྙིང་པོ་གཞན་ཕན་བྱང་ཆུབ་ཀྱི་སེམས་དེ་ཡིན་པ་དང་། དེ་ཉམས་སུ་ལེན་པ་ཡིན་ན་འཕྲལ་ལ་བདེ་བ་དང་ཕུགས་ལ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡིན་པ་སོགས་ཀྱི་དགེ་མཚན་དུ་མ་ཞིག་ཡོད་པའི་བཀའ་གནང་བ་དང་སྦྲགས། ད་རིང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་གནང་གི་ཡོད་དུས། རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ལ་བརྟེན་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཏེ། ཇི་ལྟ་ཇི་སྙེད་ཀྱི་ཆོས་ཀྱི་གནས་ལུགས་རྟོགས་ཐུབ་རྒྱུ་ཡིན་པ་སོགས་ཀྱི་བཀའ་སྩལ་གནང་སོང་། སྐལ་བ་བཟང་པོ་ཞེ་དྲག་ཡིན། སངས་རྒྱས་པའི་ཆོས་འདི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཨེ་ནི། རང་རྒྱུད་ལ་ཡང་རྟོགས་པའི་ཡོན་ཏན་མ་སྐྱེས་པ་སྐྱེ། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་དེ་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་བྱས་ཡོང་གི་འདུག་ག། དད་པ་གལ་ཆེན་པོ་རེད་དེ། དད་པ་གཅིག་པོ་གིས་ ཤེས་རབ་ཀྱི་གྲོགས་དང་བཅས་པ་ཅིག་དགོས་རེད་མ་གཏོགས། ཤེས་རབ་ཀྱི་གྲོགས་དང་བཅས་པ་ཞིག་མ་བྱུང་ན་དབང་པོ་རྟུལ་པོའི་དད་པ་དེ་ཡག་པོ་ད་ཞེ་དྲག་རེད་དེ། ད་ག་ཙིག་གི་ནུས་པ་ཐོན་ཐུབ་ཡག་ཁག་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟུངས་སྔགས་ཐོག་མར་གསན་གནང་ཡས་དེ་ནི་ཨ་ར་པ་ཙ་ཡིན་པ་དང་། དེ་ནི་མགོན་པོ་གང་ཉིད་སྐུ་ན་ཆུང་དུས་ནས་གསན་མྱོང་ཡོད་པ་ཞིག་ཡིན་པ་དང་། རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས། མགོན་པོ་གང་ཉིད་བསྟན་འགྲོ་སྤྱི་ལ་ཕན་ཐོགས་གང་འཚམ་སྒྲུབ་ཐུབ་གནང་ཡོད་སྐོར་བཀའ་སློབ་བཀའ་དྲིན་ཆེ་གནང་མཛད་སོང་། ད་འདི་དུས་ད་ལྟ་བར་དུ་ངས་འཛམ་བུ་གླིང་འདིའི་སྒང་ལ་ཆོས་རེད། ཡང་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཅིག་དེ་འདྲའི་གི་བསླབ་བྱའི་ཐོག་ནས་མི་མང་པོ་ལ་ངས་ཕན་ཐོགས་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན། ངས་འདི་ག་ལ་གང་འཚམ་གྱི་གཞན་ཕན་སྒྲུབ་ཐུབ་ཀྱི་ཡོད་རེད། དེའི་གཙོ་བོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཡོང་གི་འདུག་ག་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ལ་བརྟེན་ནས་ཡོང་གི་འདུག་ག་ད་རིང་གོང་ས་མཆོག་གི་གསུང་ཆོས་དང་བསྟུན་ནས་རི་བོ་དགེ་ལུགས་པའི་དགོན་ཁག་10་ལས་གྲུབ་པའི་བལ་ཡུལ་དགེ་ལྡན་ཤེས་ཡོན་ལྷན་ཚོགས་ནས་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཐའ་ཡས་པའི་སྐྱེ་འགྲོ་སྤྱི་ལ་བསྐྱངས་པའི་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཆེད། འཆི་མེད་ཚེ་ཡི་བུམ་པའི་ཁར་འཕགས་མཆོག་སྤྱན་རས་གཟིགས་ཀྱི་ཕྱག་མཚན་མཚོན་པའི་པདྨ་དཀར་པོ་དང་ཕྱག་ཟུང་ཐལ་སྦྱར་ཤེལ་ཕྲེང་གིས་བརྒྱན་པའི་རིན་ཆེན་རྣམ་གསུམ་ལས་གྲུབ་པའི་གཟེངས་རྟགས་ཕྱག་ན་པད་དཀར་འཆང་བ་ཞེས་པ་འབུལ་གནང་མཛད་སོང་། གཟེངས་རྟགས་དེའི་སྐོར་བལ་ཡུལ་དགེ་ལྡན་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ངག་དབང་ཐར་འདོད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཕྱག་ན་པད་དཀར་འཆང་བ་ཟེར་འདུག་སེ་བྱས་ནས་ང་ཚོ་འདུག་ཞུས་ཡོད། ད་འདུག་སེ་ཕུལ་དགོས་དེ་རྒྱུ་མཚན་ག་ཟེར་ན་གཙོ་བོ་ད་ཨ་ནི་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ད་ཐུགས་རྗེ་བཀའ་དྲིན་དེ་ཨ་ནི་འཇལ་ནས་འཇལ་མ་ཐུབ་པ་དང་ཨ་ནི་ཅིག་བསལ་ནས་བསལ་མ་ཐུབ་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོའི་གི་ངོས་ནས་ད་གཙོ་བོ་ད་ཨ་ནི་ཅིག་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་དྲིན་རྗེས་དྲན་རང་གི་ཆེད་དུ་འོ་དེ་འདྲ་ཅིག་བྱས་ནས་འདུག་གསོལ་འདེབས་ཀྱི་ཆེད་དུ་འདུག་ཕུལ་བ་ཡིན་ལ། གཞན་ཡང་༸གོང་ས་མཆོག་གི་གསུང་ཆོས་ལ་ཕེབས་མཁན་ཆོས་ཞུ་བ་ཁག་ཅིག་ལ་བཀའ་འདྲི་ཞུ་སྐབས། ཀོ་རི་ཡ་ནས་ཡིན་པ་ན་གཞོན་བུ་མོ་སུ་ཡང་ལི་ལགས་ཀྱིས། It's really memorable. ང་རང་རྒྱ་གར་ལ་ཡོང་བ་ཐེངས་དང་པོ་ཡིན། ང་རང་སྔོན་མ་ནས་༸གོང་ས་མཆོག་མཇལ་འདོད་ཆེན་པོ་ཡོད་པ་ནང་བཞིན་ད་རེས་དངོས་སུ་མཇལ་རྒྱུ་བྱུང་བ་དེ་ནི་སྐལ་བ་བཟང་པོ་ཞིག་དང་མི་ཚེའི་ནང་བརྗེད་དཀའ་བའི་དྲན་རྟེན་ཞིག་ཆགས་སོང་། ༸གོང་ས་མཆོག་གི་གསུང་ཆོས་ཧ་ཅང་གོ་བདེ་པོ་འདུག་ཅེས་འགྲེལ་བརྗོད་གནང་བྱུང་། ཡང་མ་ལེ་ཤི་ཡ་ནས་ཡིན་པ་བུད་མེད་ཤ་ནི་ཤཱད་ལགས་ཀྱིས། In fact, that if I'm not coming here, I was always online listen His Holiness. ངས་༸གོང་ས་མཆོག་གི་སྐུ་མདུན་ནས་དངོས་སུ་གསུང་ཆོས་ཞུ་བ་ད་ལན་གྱི་དེ་ཐེངས་གཉིས་པ་ཞིག་ཆགས་ཀྱི་ཡོད། དུས་རྒྱུན་ང་རང་དྲ་ཐོག་ནས་༸གོང་ས་མཆོག་གི་གསུང་ཆོས་ཞུ་མྱོང་ཡོད་ལ། མགོན་པོ་གང་ཉིད་ཀྱིས་ཆོས་འབྲེལ་བཀའ་སློབ་གནང་སྐབས། གཙོ་བོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྐྱེད་དེ་གཞན་ལ་ཕན་ཐོགས་སྒྲུབ་དགོས་པའི་ལམ་སྟོན་བཀའ་སློབ་གནང་བ་ལྟར་ངས་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་ཞུ་གི་ཡོད་ཅེས་གསུངས་གནང་བྱུང་། ཕྱི་ལོ་2024་ཟླ་བ་དང་པོའི་ཚེས་1་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་ཁང་དང་། ཝཱ་ཎ་སློབ་ཟུར་དང་སྤོན་ཊ་ཆོལ་གསུམ་གཞིས་ཆགས་དང་ཞྭ་ལུ་དགོན་པ། ལྷ་ལྡན་ཆོ་འཕྲུལ་སྨོན་ལམ་དགེ་རྩ་ཚོགས་པ་དང་དགེ་ལྡན་སྤྱི་ལས་ཁང་བཅས་ཚོགས་པ་སྡེ་ཚན་ཁག་ཐུན་མོང་གི་གོ་སྒྲིག་འོག་༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་འདེགས་འབུལ་ཞུ་གནང་རྒྱུ་ཡིན་པ་རེད་འདུག་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་ལྷུན་གྲུབ་ཚེ་རིང་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ནང་ཆོས་འབྲེལ་གཙོས་པའི་མཛད་འཕྲིན་རླབས་ཆེན་བསྐྱངས་དང་སྐྱོང་བཞིན་པ་དང་བསྟུན་ནས་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་དད་ལྡན་མང་ཚོགས་ནས་ཀྱང་ཆོས་འབྲེལ་གྱི་གནང་སྒོ་མང་པོ་ཞིག་བསྒྲུབས་དང་སྒྲུབ་བཞིན་འདུག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་གནས་མཆོག་རྡོ་རྗེ་གདན་ནང་དད་ལྡན་ཆོས་ཞུ་བ་ཕྱི་ནང་མི་རིགས་ཁྲི་ཚོ་མང་པོར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་ཆེ་གནང་མཛད་རྒྱུའི་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པའི་རྗེས་སུ། བལ་ཡུལ་དགེ་ལྡན་ཤེས་ཡོན་ལྷན་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡངས་པའི་འཇིག་རྟེན་གྱི་ཁམས་འདིར་མཐའ་ཀླས་སྐྱེ་འགྲོ་སྤྱི་དང་ལྷག་པར་བདག་ཅག་རྣམས་ལ་ཀུན་ཁྱབ་ཐུགས་བརྩེ་ཆེན་པོས་བཀའ་དྲིན་གྱིས་བསྐྱངས་གནང་མཛད་པའི་རྗེས་དྲན་མཚོན་ཆེད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཕྱིར། འཆི་མེད་ཚེ་ཡི་བུམ་པའི་ཁར་འཕགས་མཆོག་སྤྱན་རས་གཟིགས་ཀྱི་ཕྱག་མཚན་མཆོད་པའི་པདྨ་དཀར་པོ་དང་ཕྱག་ཟུང་ཐལ་སྦྱར་ཐོག་ཤེལ་ཕྲེང་གིས་བརྒྱན་པའི་རིན་ཆེན་རྣམ་གསུམ་ལས་གྲུབ་པའི་གཟེངས་རྟགས་འབུལ་ལམ་ཞུས་འདུག་དེ་ནི་གོང་ཞུས་ཆོས་ཚོགས་འདིའི་སློབ་སྟོན་པ་ སྐྱབས་རྗེ་ཆུ་བཟང་རིན་པོ་ཆེ་མཆོག་གིས་ལམ་སྟོན་གནང་བ་ཞིག་ཡིན་འདུག། འདིའི་སྐོར་བལ་ཡུལ་དགེ་ལྡན་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ངག་དབང་ཐར་འདོད་ལགས་ཀྱིས་གསུངས་དོན། ད་དེ་རིང་འདི་ང་ཚོའི་བལ་ཡུལ་དགེ་ལྡན་ལྷན་ཚོགས་ཀྱིས་དེ་ནི་ད་གཟེངས་རྟགས་ཕུལ་ཡས་དེ་ཨ་ནི་དཔེ་མི་སྲིད་ཀྱི་ཡག་པོ་འདུག་བྱུང་སོང་། ད་ང་ཚོ་རྩ་བའི་ད་གཟེངས་རྟགས་ཕུལ་དགོས་ཡས་དེ་ད་དམིགས་ཡུལ་འདྲ་བོ་དེ་ག་རེ་རེད་ཟེར་ན། གཙོ་བོ་ད་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་བཀའ་དྲིན་རྗེས་དྲན་རང་གི་ཆེད་དུ་ད་གཟེངས་རྟགས་དེ་ཕུལ་ཡས་འདུག་འོ་དེ་འདྲ་ཞིག་ཡིན་ཞུ་ཡས་ཡིན། ཡང་ལ་དྭགས་ཀྱི་སེམས་བསྐྱེད་ཤེས་ཡོན་རིག་གཞུང་ཆོས་ཚོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་12པའི་ཚེས་29ཉིན་ནས་བཟུང་གསུང་ཆོས་སྩལ་གནང་མཛད་པ་ཁག་ལ་དྭགས་མང་ཚོགས་ལ་གསུང་སྒྱུར་ཞུ་རྒྱུ་གོ་སྒྲིག་ཞུ་བཞིན་འདུག་པས། འདིའི་སྐོར་ལ་དྭགས་སེམས་བསྐྱེད་ཤེས་ཡོན་ཚོགས་པའི་བཟང་པོ་ལགས་ཀྱིས་གསུངས་དོན། ཚེས་29ཉིན་གོང་ས་མཆོག་གིས་གསུང་ཆོས་དངོས་གཞི་དབུ་འཛུགས་གནང་ཡོད་ལ། ཞོགས་པ་སྐུ་མདུན་གྱིས་གསུང་ཆོས་གནང་ཡོད་པ་དེ་དགོང་དྲོ་ཆུ་ཚོད་5པའི་ཐོག་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པའི་གོ་སྒྲིག་འོག་ལ་དྭགས་ཀྱི་སྐད་ནང་གོང་ས་མཆོག་གི་གསུང་ཆོས་གསུང་སྒྱུར་ཞུ་ཡ་གྲ་སྒྲིག་བྱས་པ་བཞིན། གསུང་ཆོས་ར་བ་ནང་རྒྱུད་སྨད་བླ་མ་དབུ་མཛད་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་དང་སྐྱབས་རྗེ་བ་ཀུ་ལ་མཆོག་སྤྲུལ་རིན་པོ་ཆེ་གཉིས་ཀྱི་སྐུ་ཡི་ཡོངས་འཛིན་རྗེ་བཙུན་ཐུབ་བསྟན་རབ་རྒྱས་དཔལ་བཟང་པོ་མཆོག་ནས་གསུང་སྒྱུར་ཉིན་དང་པོ་མཛད་ཡོད་ལ། དེ་བཞིན་ཕྱི་ཚེས་30གི་གསུང་སྒྱུར་གསུང་ཆོས་ར་བ་ནང་དགོང་དྲོ་ཆུ་ཚོད་5པའི་ཐོག་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་རྒྱལ་མཚན་དཔལ་བཟང་པོ་མཆོག་གིས་མཛད་རྒྱུ་དང་། དེ་ནས་ཉིན་གསུམ་པ་གསུང་ཆོས་ཀྱི་གསུང་སྒྱུར་དགོང་དྲོ་ཆུ་ཚོད་5པ་ཐོག་གསུང་ཆོས་ར་བ་ནང་གདན་ས་བཀྲ་ཤིས་ལྷུན་པོའི་དགེ་བའི་བཤེས་གཉེན་ཆེན་པོ་དཀའ་ཆེན་བློ་བཟང་ཤེས་རབ་མཆོག་གིས་མཛད་རྒྱུ་བཅས་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པའི་མཛད་འཆར་དུ་བསྒྲིགས་གནང་ཡོད་ལ། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྩལ་གནང་དབུ་འཛུགས་མ་མཛད་གོང་སྟེ་སྤྱི་ཟླ་12པའི་ཚེས་25ནས་28བར་ཉིན་གྲངས་བཞིའི་རིང་ཆོས་འབྲེལ་གོ་སྒྲིག་ཞུས་གནང་འདུག། སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པའི་ངོས་ནས་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་རྒྱལ་མཚན་དཔལ་བཟང་པོ་མཆོག་ལ་གསོལ་འདེབས་ཞུས་ནས་མི་མང་ལ་རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པའི་བཀའ་ཁྲིད་ཕྱི་ཟླ་12ཀྱི་ཕྱི་ཚེས་25ནས་28བར་ཉི་མ་བཞིའི་རིང་མཆོད་རྟེན་རིན་པོ་ཆེ་གི་གཡོན་ཕྱོགས་སྤང་སྟེང་དུ་སློབ་སྦྱོང་བཀའ་ཁྲིད་དུ་བསྐྱངས་ཡོད། ཡང་ལ་དྭགས་ཀྱི་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གི་གོ་སྒྲིག་འོག་གནས་མཆོག་རྡོ་རྗེ་གདན་ནང་བྱམས་སྨན་ཆེན་མོ་ཞུ་བའི་སྨོན་ལམ་སྤྱི་ཟླ་12པའི་ཚེས་26ནས་དབུ་འཛུགས་གནང་སྐོར་ཆོས་ཚོགས་འདིའི་དབུ་ཁྲིད་དགེ་བཤེས་ཚེ་དབང་ལགས་ཀྱིས་གསུངས་དོན། ལོ་སྔ་མ་ནས་ད་ལ་དྭགས་བྱམས་སྨན་ཆེན་པོ་ཟེར་ནས་ཅིག་ངེད་ཀྱིས་སྣེ་ཁྲིད་ནས་ད་ང་ཚོ་གི་ལ་དྭགས་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གིས་འགོ་བྱས་ནས་ལ་དྭགས་བྱམས་སྨན་ཆེན་མོ་ཚོགས་ཐེངས་གཉིས་པ་འདི་ད་ལན་ནས་ང་ཚོ་འགོ་ཚུགས་པ་རེད། ཁ་སང་ཕྱི་ཚེས་26ནས་འགོ་ཚུགས་པ་རེད། དེ་རིང་ད་ཉི་མ་གསུམ་པ་ཆགས་བསྡད་ཡོད་རེད། ད་འདི་བཙུགས་དགོས་རྒྱུ་མཚན་གཙོ་བོ་ད་འཛམ་གླིང་ཞི་བདེ་དང་ཅིག་འདི་ག་ནང་བཞིན་ཅིག་ད་སྨོན་ལམ་གྱི་དགོས་དོན་གཙོ་བོ་དེ་རེད་བ། ད་ཅིག་རང་གི་སེམས་འདུལ་ཡ་མི་ལ་སེམས་རྒྱུད་འདུལ་ཡ་གི་བསླབ་ཡ་དང་ཐབས་ལམ་དང་དེ་འདྲ་བྱས། ཨ་ནི་ཅིག་སྔར་སྲོལ་གྱི་ཨ་ནི་ཅིག་གསུང་རྒྱུན་འདི་ཚོ་གནས་ཡ། སྔར་སྲོལ་གྱི་ཨ་ནི་བསྔོ་བ་སྨོན་ལམ་བྱེད་སྟངས་ཀྱི་རིམ་པ་དེ་ཚོ་གནས་ཡ་འདི་འདྲ་གི་ཆེད་དུ་ད་སྨོན་ལམ་ཅིག་ལ་དྭགས་བྱམས་སྨོན་ཆེན་པོ་ཟེར་ནས་རྒྱལ་བ་བྱམས་པའི་བསྟན་པ་དང་མཇལ་ཡ་གི་སྨོན་ལམ་རེད། གཙོ་བོ་འགྲོ་ཞིག་ད་རྒྱལ་བ་བྱམས་པའི་གི་སྨོན་ལམ་ཅིག་ཚུགས་ནས་ད་ད་ལོ་ཐེངས་གཉིས་པ་དེ་འགྲོ་བསྡད་ཡོད་རེད་བ། ཡང་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་མི་རིགས་གཞན་ཁག་ནས་ཀྱང་དེ་དེ་བཞིན་གྱི་ཚོགས་བསགས་སྒྲིབ་སྦྱོང་གི་གནང་སྒོ་མང་པོ་བསྒྲུབས་དང་སྒྲུབ་བཞིན་འདུག། དེ་དག་སྐོར་ཞིབ་ཕྲ་རེས་གཟའ་ལྷག་པའི་སྔ་དྲོར་སྙན་སྒྲོན་ཞུ་གི་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་སྐུ་ཕྲེང་དང་པོ་མཁས་གྲུབ་རྗེའི་གཅུང་པོ་སྙན་བརྒྱུད་གདམས་པའི་མངའ་བདག་དགའ་ལྡན་ཁྲི་ཆེན་བ་སོ་ཆོས་ཀྱི་རྒྱལ་མཚན་མཆོག་སྐུ་མྱ་ངན་ལས་འདས་ནས་ལོ་550འཁོར་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོའི་ཐོག་གསུང་བཤད་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུང་བཤད་དབུ་འཛུགས་གནང་དོན། སྙན་བརྒྱུད་བསྟན་པའི་མངའ་བདག་ཁྲི་ཆེན་བ་སོ་ཆོས་རྒྱལ་མཚན་མཆོག་དགོངས་པ་མྱ་ངན་ལས་འདས་ཏེ་མི་ལོ་550འཁོར་བའི་གི་དུས་དྲན་སྲུང་བརྩི་འདི་གནས་ཁྱད་པར་ཅན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གདན་ས་འདིར་གནང་བ་ནི་ཆོས་སྲིད་གཉིས་ཀའི་ཆ་ནས་དོན་སྙིང་ལྡན་པ་ཞིག་ཆགས་ཡོད་རེད་ཞེས་ནས་ཞུ་ཡ་དང་། ཡང་ཁོང་གིས་རྗེ་འདི་མཁས་གྲུབ་རིན་པོ་ཆེའི་གཅུང་པོར་ལ་སྟོད་མདོག་གཞུང་དུ་སྐུ་འཁྲུངས་ཤིང་སྐུ་གཞོན་ནུའི་དུས་ནས་རབ་ཏུ་བྱུང་སྟེ། རྗེ་རིན་པོ་ཆེ་ཡབ་སྲས་རྣམས་ཀྱི་ཞབས་ལ་གཏུགས་ནས་དབེན་ས་སྙན་བརྒྱུད་དང་གཅོད་ལ་སོགས་པའི་རི་བོ་དགེ་ལུགས་པའི་སྙན་བརྒྱུད་ཀྱི་གདམས་ཟབ་ཅིང་རྒྱ་ཆེ་བ་དུ་མའི་བདག་པོ་ཆགས་ཤིང་། རྗེ་དགེ་འདུན་གྲུབ་པས་བ་སོ་ཆོས་རྗེ་འདི་ལུང་རྟོགས་ཀྱི་ཡོན་ཏན་གང་ས་ནས་གཞན་དང་མི་འདྲ་བས་དགའ་ལྡན་ཁྲི་ལ་གདན་དྲངས་ན་ལེགས་ཞེས་ལུང་བསྟན་པ་བཞིན་དགའ་ལྡན་ཁྲི་རབས་དྲུག་པར་ཕེབས་ནས། སྐལ་ལྡན་གྲངས་ལས་འདས་པ་རབ་བྱུང་བསྙེན་རྫོགས་དབང་ལུང་མན་ངག་མཐའ་ཡས་པ་བསྩལ་བ་དང་། ཟུང་འཇུག་སྒྲུབ་པའི་སློབ་མ་མཆེད་གསུམ་བསྐྱངས་པར་མཚོན། ཆོས་སྲིད་ཀྱི་མཛད་འཕྲིན་རྒྱ་ཆེར་བསྐྱངས་ཡོད་སྟབས། རྗེས་འཇུག་གདུལ་བྱ་རྣམས་ཀྱིས་ཁོང་གི་གསུང་གི་མཛད་པ་ལ་ཐོས་བསམ་སྒོམ་གསུམ་བྱས་ཏེ་བཤད་སྒྲུབ་ཡ་མ་བྲལ་བར་བྱ་རྒྱུ་ནི་ རྗེས་དྲན་གྱི་མཆོག་ཡིན་ཞེས་གསུངས་འདུག། ད་དུང་ཁོང་གིས་སྐུ་ཕྲེང་འདི་ཡང་གདན་ས་ཆེན་པོའི་ནང་ཆོས་ཞུགས་ཀྱིས་གཞུང་ཆེན་བཀའ་པོད་ལྔ་ལ་སྦྱངས་པ་མཐར་སོན་གྱི་དགེ་བཤེས་དམ་འཇོག་གནང་བ་དང་། དཔལ་ལྡན་རྒྱུད་སྨད་གྲྭ་ཚང་ནང་གསང་ཆེན་རྒྱུད་སྡེ་བཞི་ལ་སྦྱངས་པ་མཐར་སོན་ཏེ་ཆོ་ག་ཕྱག་ལེན་ཕྲ་མོ་ཚུན་ཆད་ལ་ཐུགས་སྣང་ཉམས་བཞེས་དང་ཆོས་རྒྱུན་བསམ་གྱིས་མི་ཁྱབ་པ་མང་པོ་གསན་བཞེས་གནང་ཡོད་པ་དང་། འཛམ་གླིང་ཤར་ནུབ་དང་ཧི་མ་ལ་ཡའི་རྒྱུད་བཅས་པར་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བཞིན་པར་རྗེས་སུ་ཡི་རངས་ཞུ་རྒྱུ་དང་། སླད་མར་ཡང་བོད་བསྟན་སྲིད་མི་རིགས་དང་བཅས་པ་གཉན་འཕྲང་གི་སྐབས་འདིར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལམ་སྟོན་བཞིན་སྐུ་རབས་གོང་མའི་རྣམ་ཐར་འཕྲོ་སྐྱོང་ལེགས་སྨིན་མཛད་གནང་ཡོང་བ་དང་། སྐུ་གསུང་ཐུགས་ཀྱི་མཛད་འཕྲིན་དབྱར་གྱི་ཆུ་བོ་བཞིན་རྒྱས་པའི་སྨོན་འདུན་ཞུ། ཐུགས་རྗེ་ཆེ་ཞེས་གསུང་བཤད་གནང་འདུག། ཡང་རིང་མིན་ཐའེ་ཝན་གྱི་སྲིད་འཛིན་གྱི་འོས་བསྡུའི་ནང་འོས་ཤོག་ཐོབ་གནང་བའི་རེ་བ་ཡོད་མཁན་ལའེ་ཅིང་ཏེ་ཡིས། ཐའེ་ཝན་རྒྱལ་ཁབ་ཀྱི་བདག་ཐོབ་དང་རང་དབང་རང་བཙན་དེ་ཐའེ་ཝན་གྱི་མི་མང་ལ་ཡོད་པའི་སྐོར་གླེང་གནང་བ་དེར། རྒྱ་ནག་གཞུང་གིས་ཁོང་རྒྱ་ནག་དང་གདོང་ཐུག་བྱེད་མཁན་ཞིག་དང་ཞི་བདེ་གཏོར་བཤིག་གཏོང་མཁན་ཞིག་རེད་ཅེས་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད་འདུག། དེ་ཡང་རེས་གཟའ་སྤེན་པ་ཉིན་ཐའེ་ཝན་གྱི་སྲིད་འཛིན་འོས་མི་རྣམ་པའི་བར་གཟུགས་མཐོང་རླུང་འཕྲིན་ཐོག་བགྲོ་གླེང་གནང་བའི་རྗེས། རྒྱ་ནག་སྐམ་སའི་ཐའེ་ཝན་ལས་དོན་ལྷན་ཁང་གི་མགྲིན་ཚབ་པ་ཅན་ཝིན་ཧོ་ཡིས་སྤྱི་བསྒྲགས་ཤིག་སྤེལ་བ་དེའི་ནང་། ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ལའེ་ཅིང་ཏེ་ཡིས་རང་ཉིད་ཐའེ་ཝན་རང་དབང་རང་བཙན་ལ་ལྟ་བ་མཁྲེགས་པོ་འཛིན་པའི་ཐོག་ལས་འགན་ཞིག་ཡིན་པའི་ངོ་གདོང་ངོ་མ་དེ་བཏོན་ཡོད་པ་རེད། ཁོང་ཐའེ་ཝན་གྱི་མཚོ་ཁ་ཕན་ཚུན་གྱི་ཞི་བདེ་མེད་པ་བཟོ་མཁན་དེ་ཡིན་པ་རེད། ཁོང་གི་སྐད་ཆ་ཆ་ཚང་གདོང་ཐུག་བྱེད་རྒྱུའི་བསམ་བློ་ལས་ཡོད་པ་མ་རེད་ཅེས་སྤྱི་བསྒྲགས་ཤིག་སྤེལ་བ་དེའི་ནང་བཀོད་ཡོད་པ་རེད་འདུག། ཡང་རྒྱ་ནག་གི་ཐའེ་ཝན་ལས་དོན་ལྷན་ཁང་གི་མགྲིན་ཚབ་པ་ཅན་ཡིས། ཕྱི་ལོ་2016་ལོར་ཐའེ་ཝན་གྱི་སྲིད་འཛིན་གྱི་འགན་འཁུར་དེ་དམངས་གཙོ་ཡར་ཐོན་ཚོགས་པའི་ཚའེ་དབྱིན་ཝེན་མཆོག་གིས་བཟུང་བ་ནས་བཟུང་ཐའེ་ཝན་ཁ་བྲལ་གྱི་ལས་འགུལ་སྤེལ་ཡོད་པ་དང་། ཚོགས་པ་དེ་མཚོ་ཁ་ཕན་ཚུན་བར་འབྲེལ་ལམ་ཐོག་འགོག་རྐྱེན་བཟོ་བའི་ནག་ཅན་གྱི་ཇུས་ངན་འདིང་མཁན་གཙོ་བོ་དེ་ཡིན་པ་མ་ཟད། ཐའེ་ཝན་མི་མང་གི་ཁེ་ཕན་ལ་གནོད་སྐྱོན་བཏང་ཡོད་པ་རེད་ཅེས་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད་འདུག། ཡིན་ནའང་། ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་ལྕམ་ཚའེ་དབྱིན་ཝེན་མཆོག་དང་ད་ལྟའི་ཚོགས་པའི་སྲིད་འཛིན་འོས་མི་ལའེ་ཅིན་ཏེ་རྣམ་གཉིས་ཀྱིས་ལན་མང་རིང་གྲོས་མོལ་གནང་རྒྱུའི་དགོངས་འཆར་བཏོན་པ་དེར་རྒྱ་ནག་གིས་ཡ་ལན་རྩ་བ་ནས་བྱས་མེད་པ་རེད་འདུག། གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་ཡིན། ཡང་དེང་སྐབས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་གནས་བཞུགས་བོད་ཀྱི་མཛངས་མ་བསྟན་འཛིན་དཔལ་སྒྲོན་ལགས་བོད་པའི་སྐུ་ཚབ་གནང་སྟེ་ཕྱི་ལོ་2023་ལོའི་གོ་ལའི་མཛེས་མའི་འགྲན་བསྡུར་རམ་Miss Global Pageant་ཞེས་པའི་ནང་མཉམ་ཞུགས་གནང་འདུག། དེ་ཡང་ཕྱི་ལོ་2017་ལོར་བོད་ཀྱི་མཛངས་མའི་འགྲན་བསྡུར་ནང་ཨང་དང་པོའི་རྒྱལ་ཁ་ཐོབ་པ་མཛངས་མ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་གོ་ལའི་མཛེས་མའི་འགྲན་བསྡུར་གྱི་ངོ་དེབ་ཐོག་ཟླ་བ་གཅིག་ཙམ་གྱི་གོང་ལ་རང་ཉིད་ངོ་སྤྲོད་སོགས་གནང་བའི་བརྙན་ཐུང་དུས་ཡུན་སྐར་མ་2་དང་ཕྱེད་ཀ་བྱས་པ་ཞིག་སྤེལ་བའི་ནང་གསུངས་དོན། Tashi Delek and Namaste. I'm honored to represent the beauty and the culture of Tibet, the roof of the world. My name is Tenzin Paldon and I'm your Miss Global Tibet 2023. ཁོང་གིས་ཐོག་མར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་སྦྲགས། ཁོང་ལ་འཛམ་གླིང་ཡང་སྟེང་མཛེས་སྡུག་ལྡན་པའི་བོད་དང་དེའི་རིག་གཞུང་མཚོན་པའི་སྐུ་ཚབ་གནང་རྒྱུའི་གོ་སྐབས་ཐོབ་པ་དེ་ནི་ཁོང་ལ་ཆེ་བསྟོད་ཆེན་པོ་ཞིག་ཐོབ་པ་ཡིན་སྐོར་དང་། ཁོང་གི་མཚན་ལ་བསྟན་འཛིན་དཔལ་སྒྲོན་ཞུ་གི་ཡོད་པ་དང་། ཁོང་ནི་ཕྱི་ལོ་2023་ལོའི་གོ་ལའི་མཛེས་མའི་འགྲན་བསྡུར་ནང་ཞུགས་པ་ཞིག་ཡིན་སྐོར་སོགས་ངོ་སྤྲོད་གནང་འདུག་ལ། ཡང་ཁོང་གིས་མཛེས་མའི་འགྲན་བསྡུར་འདིའི་ནང་ཞུགས་པ་བརྒྱུད་ནས་བོད་སྟོན་ཐབས་གནང་རྒྱུ་དང་། བོད་ནི་ས་ཆ་ཙམ་ཞིག་མ་ཡིན་པར་ཡིད་དབང་འཕྲོག་པའི་མཛེས་སྡུག་ལྡན་པའི་ཞིང་ཁམས་ཤིག་དང་། རིག་གཞུང་ཧ་ཅང་ཕྱུག་ལ་གཏིང་ཟབ་ཡོད་པ་ཞིག་ཡིན་པ། བོད་མི་རྣམས་དཔའ་མཛངས་སྙིང་སྟོབས་ཅན་ཡིན་སྐོར་སོགས་གསུངས་འདུག། ཡང་ཁོང་གིས། I am proud to represent the strength, grace, and the beauty of Tibetan women. ངས་བོད་ཀྱི་བུད་མེད་རྣམས་ཀྱི་སྟོབས་ཤུགས་དང་གཟི་བརྗིད། མཛེས་སྡུག་གི་སྐུ་ཚབ་མཚོན་པ་བྱ་རྒྱུར་དགའ་སྤོབས་བྱུང་བ་དང་། ཁོང་ནི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དང་ཆིག་སྒྲིལ་གྱི་མཚོན་རྟགས་ཡིན་སྐོར་གསུངས་འདུག། གོ་ལའི་མཛེས་མའི་འགྲན་བསྡུར་གྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་སྤེལ་བྱས་པ་ལྟར་ན། ཕྱི་ལོ་2023་ལོའི་གོ་ལའི་མཛེས་མའི་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་འཛམ་གླིང་གི་རྒྱལ་ཁབ་75འི་བུ་མོ་ཡོད་པ་དང་། སྤྱི་ཟླ་12་པའི་ཚེས་21་ནས་དྲ་ལམ་བརྒྱུད་འོས་ཤོག་འཕེན་རྒྱུ་འགོ་བཙུགས་ནས། ཕྱི་ལོ་2024་ལོའི་སྤྱི་ཟླ་དང་པོའི་ཚེས་17་བར་འོས་ཤོག་འཕེན་ཆོག་གི་འདུག། ཡང་རྒྱ་ནག་གཞུང་གིས་ཨ་མི་རི་ཀ་ནས་རྒྱ་ནག་ལ་བསྐྱོད་མཁན་གྱི་ཡུལ་སྐོར་སྤྲོ་འཆམ་པ་རྣམས་ལ་བི་ས་ཐོངས་མཆན་སྤྲོད་ཕྱོགས་ཐོག་ཡིག་ཆ་ཉུང་དུ་གཏོང་བའི་སྐོར། འདི་ག་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་ལས་ཁང་གིས་རེས་གཟའ་པ་སངས་ཉིན་བརྡ་ཁྱབ་ཞིག་བཏང་བ་དེའི་ནང་བཀོད་ཡོད་པ་རེད་འདུག། དེ་ཡང་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་རྒྱ་ནག་གཞུང་ཚབ་ལས་ཁང་གི་བརྡ་ཁྱབ་དེའི་ནང་། ཕྱི་ལོ་2024་ལོའི་ཚེས་ཤར་ནས་བཟུང་རྒྱ་ནག་ལ་བསྐྱོད་མཁན་གྱི་ཨ་རི་བའི་ཡུལ་སྐོར་སྤྲོ་འཆམ་པ་རྣམས་ཀྱིས་གནམ་གྲུའི་ལག་འཛིན་དང་མགྲོན་ཁང་སྔོན་ཚུད་ནས་མངགས་གཏོང་བྱས་ཟིན་པའི་འཛིན་དང་མགྲོན་ཤོག་བཅས་པ་སྟོན་དགོས་མེད་པའི་སྐོར་བརྡ་ཁྱབ་དེའི་ནང་བཀོད་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་གོང་ཞུས་སྲིད་བྱུས་དེ་ལག་བསྟར་བྱེད་དགོས་དོན་ནི། འཛམ་གླིང་ནང་ཀོ་བིད་19་རྟགས་ཅན་གྱི་ནད་ཡམས་དེ་ཁྱབ་གདལ་དུ་ཕྱིན་པའི་རྗེས། ཡུལ་དེའི་ནང་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ཉུང་དུ་ཕྱིན་སྟབས། ཡུལ་སྐོར་སྤྲོ་འཆམ་པའི་ཡོང་སྒོ་དེ་མང་དུ་གཏོང་ཐབས་ཆེད་བྱས་པ་ཞིག་ཡིན་པ་རེད་འདུག། རྒྱ་ནག་གཞུང་གིས་སྔ་ལོར་ཏོག་དབྱིབས་19་གཉན་རིམས་དང་འབྲེལ་བའི་རྒྱལ་སྤྱིའི་ཐོག་གི་འགྲུལ་བཞུད་ཐོག་གི་བཀག་འགོག་དེ་མེད་པ་བཟོས་པའི་རྗེས། ད་ཆ་ཕྱི་ལོ་2019་ལོའི་ནང་ཡུལ་དེའི་ནང་རྒྱལ་སྤྱིའི་ཐོག་གི་གནམ་ཐོག་འགྲུལ་བཞུད་བྱེད་མཁན་གྱི་གྲངས་འབོར་དང་བསྡུར་བ་ཡིན་ན། བརྒྱ་ཆ་60་ལས་ལོག་མེད་པ་རེད་འདུག། ཉེ་སྔོན་ཕྱི་ཟླ་12་པའི་ཚེས་1་ནས་བཟུང་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་དང་འཇར་མ་ནི། ཨི་ཊ་ལི། ནེ་ཐར་ལན་སི། སི་པེན་བཅས་དང་མ་ལེ་ཤི་ཡའི་རྒྱལ་ཁབ་ཀྱི་ཕྱི་སྐྱོད་ལག་འཁྱེར་ཡོད་མཁན་རྣམས་རྒྱ་ནག་ནང་བསྐྱོད་རྒྱུར་བི་ས་ཐོངས་མཆན་མི་དགོས་པ་བཟོས་ཡོད་པ་རེད་འདུག། ཡང་ཉེ་སྔོན་ཕྱི་ཟླ་11་པའི་ནང་རྒྱ་ནག་གཞུང་གིས་ཡུལ་ནང་ཕྱིའི་ཡུལ་ཁག་གི་ཡུལ་སྐོར་སྤྲོ་འཆམ་པ་མང་བ་ཕེབས་པའི་རེ་བར། རྒྱལ་ཁབ་གྲངས་54་ནས་ཡིན་པའི་འགྲུལ་པ་རྣམས་རྒྱ་ནག་ནང་ལམ་བར་གྱི་འཕྲལ་སེལ་གྱི་བི་ས་ཐོངས་མཆན་དེ་མི་དགོས་པ་བཟོས་ཡོད་པ་རེད་འདུག། རྒྱ་ནག་ནང་རྒན་འཁོགས་མང་དུ་འགྲོ་བ་དང་། ལས་ཀ་བྱེད་མཁན་གྱི་མི་འབོར་ཉུང་དུ་འགྲོ་བའི་དཀའ་ངལ་དེར་གདོང་ལེན་གྱི་ཆེད། མི་འབོར་གྱི་སྒྲོམ་གཞིའི་ཐོག་ནས་ཁེ་ཕན་མང་ཤོས་ལེན་ཐབས་དང་། ཤེས་ཡོན་སློབ་གསོའི་ཐོག་འགྱུར་བ་གཏོང་བ་ཡིན་ན། སྤྱི་ཚོགས་བརྟན་ལྷིང་དང་ཡར་རྒྱས་འཛུགས་སྐྲུན་མུ་མཐུད་ནས་རྒྱུན་འཁྱོངས་ཡོང་རྒྱུ་ཡིན་པའི་སྐོར། ཆེད་ལས་མཁས་པ་རྣམས་ཀྱིས་བརྗོད་ཡོད་པ་རེད་འདུག། དེ་ཡང་ཉེ་བའི་དུས་སྐབས་རྒྱ་ནག་གི་རྒྱལ་ས་པེ་ཅིང་གི་གཙུག་ལག་སློབ་གཉེར་ཁང་ཞིག་གིས་སྙན་ཐོ་ཞིག་འདོན་སྤེལ་གནང་བ་དེའི་ནང་། ཕྱི་ལོ་2021་ལོ་མཇུག་བར་སྤྱི་སྙོམས་ཐོག་རྒྱ་ནག་ནང་ལས་ཀ་ལས་མཁན་རྣམས་ཀྱི་ལོ་ཚད་དེ་39་དང་གྲངས་ཆུང་4་ཡིན་པ་དང་། ཕྱི་ལོ་1985་ལོར་སྤྱི་སྙོམས་ཀྱི་ལོ་དེ་32་དང་གྲངས་ཆུང་2་ཡིན་པའི་སྐོར་སྙན་ཐོ་དེའི་ནང་བཀོད་ཡོད་པ་རེད་འདུག། དེ་བཞིན་རྒྱ་ནག་གཞུང་གི་དབུས་བསྡོམས་རྩིས་ལས་ཁང་གིས་སྙན་ཐོ་གསར་ཤོས་བཏོན་པ་དེའི་ནང་། ཡུལ་ནང་ལས་ཀ་ལས་མཁན་གྱི་མི་འབོར་དེ་ཡང་ཉུང་དུ་ཕྱིན་ཡོད་པའི་སྐོར་གྱི་གནས་ཚུལ་བཀོད་པའི་ནང་། ཕྱི་ལོ་2022་ལོ་མཇུག་བར་ལོ་ན་16་ནས་ལོ་ན་59་བར་ལས་ཀ་ལས་མཁན་གྱི་མི་འབོར་དེ་ས་ཡ་875་དང་འབུམ་6་བྱུང་ཡོད་པའི་སྐོར་དང་། དེ་ཕྱི་ལོ་2021་ལོ་དང་བསྡུར་བ་ཡིན་ན། ས་ཡ་6་དང་འབུམ་66་གྱིས་ཉུང་དུ་ཕྱིན་ཡོད་པའི་སྐོར་གནས་ཚུལ་བཀོད་ཡོད་པ་རེད་འདུག། ཡང་རྒྱ་ནག་གི་ལས་ཀའི་གནད་དོན་དང་འབྲེལ་བའི་ཚན་པ་ཞིག་གི་ཆེད་ལས་པ་བུད་མེད་པང་ཞི་ཞུ་བས། རྒྱ་ནག་ནང་ལས་ཀ་ལས་མཁན་གྱི་མི་འབོར་ཉུང་དུ་འགྲོ་བ་དང་། ལོ་ན་རྒན་པའི་མི་འབོར་མང་དུ་འགྲོ་བ་དེས་ལས་སར་དཀའ་ངལ་ཤུགས་ཆེ་འཕྲད་རྒྱུ་ཡིན་པ་དང་། སྤྱི་ཚོགས་ཐོག་དཀའ་ངལ། དཔལ་འབྱོར་དང་འཕྲུལ་རིག་ཡར་རྒྱས་ཀྱི་ལས་དོན་ཙམ་མ་ཟད། མི་མང་གི་བདེ་དོན་སྲུང་སྐྱོབ་ཀྱི་སྒྲོམ་གཞིར་ཡང་དཀའ་ངལ་འཕྲད་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་ལྷ་དགུང་90་ར་ཕེབས་པའི་སྐུའི་གོ་སྟོན་དང་འབྲེལ་ནས་བྱང་ཨ་རིའི་ས་གནས་ཁག་གསུམ་གྱི་ནང་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་འཆར་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཁག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་བོད་ལུགས་ལྟར་ལྷ་དགུང་90་ཕེབས་པའི་སྐུའི་གོ་སྟོན་དང་འབྲེལ་ནས། བྱང་ཨ་མི་རི་ཀའི་ས་གནས་ཁག་གསུམ་གྱི་ནང་ཆོ་འཕྲུལ་སྨོན་ལམ་འཚོགས་འཆར་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། བྱང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པས་ད་ལོ་ཆེད་དུ་དམིགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ བོད་ལུགས་ལྟར་ལྷ་དགུང་90་ཕེབས་པའི་སྐུའི་གོ་སྟོན་དང་འབྲེལ་ནས། འབྱུང་འགྱུར་ཕྱི་ལོ་2024་ལོའི་ཕྱི་ཟླ་2་པའི་ཚེས་23་ནས། ཕྱི་ཟླ་3་པའི་ཚེས་8་བར་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དང་ཁ་ལི་ཧྥོར་ནི་ཡ། མེ་ནེ་སོ་ཊ་གསུམ་སྟེ། བོད་རིགས་གནས་སྡོད་བྱེད་ཁུལ་གྱི་ས་གནས་ཆེ་ཁག་གསུམ་གྱི་ནང་དུ། བྱང་ཨ་རིའི་ཆོ་འཕྲུལ་སྨོན་ལམ་འཚོགས་གཏན་འཁེལ་ཞིང་། སྨོན་ལམ་གོ་སྒྲིག་ཚོགས་ཆུང་གིས་དགའ་ལྡན་ཁྲི་རིན་པོ་ཆེ་ལ་སྙན་སེང་བསྒྲོན་པ་བཞིན། སྐྱབས་རྗེ་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་ཕེབས་གཏན་འཁེལ་ཡོད་པ་དང་། རིན་པོ་ཆེ་མཆོག་ནས་ཆོ་འཕྲུལ་སྨོན་ལམ་གྱི་ཉིན་མོ་དང་འབྲེལ་ནས། མི་མང་ལ་ཛམ་བྷ་ལའི་རྗེས་གནང་དང་། རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་། རྗེ་ཚེ་འཛིན་མའི་ཚེ་དབང་སོགས་གནང་གཏན་འཁེལ་ཡོད་པ་རེད་འདུག། དེ་ཡང་བྱང་ཨ་རིའི་ཆོ་འཕྲུལ་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་དྲུང་ཆེ་བློ་བཟང་རྡོ་རྗེ་ལགས་ནས། ད་ལོ་དམིགས་བསལ་བྱང་ཨ་རིའི་ཆོ་འཕྲུལ་སྨོན་ལམ་གོ་སྒྲིག་བྱེད་ཕྱོགས་སྐོར་ངོ་སྤྲོད་གནང་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ལུགས་ཀྱི་དགུང་གྲངས་90་ཐམ་པ་ལ་ཕེབས་པའི་ཨ་ནི་སྐུའི་གོ་སྟོན་དང་དེའི་རྗེས་ཨ་ནི་ཆོ་འཕྲུལ་སྨོན་ལམ་གྱི་ཚོགས་གནང་བ་རེད། སྐུའི་གོ་སྟོན་དང་འབྲེལ་བའི་ཐོག་ནས་ད་ང་ཚོ་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་ཡས་རེད། ཨ་ནི་ལྷག་པར་དུ་ད་འཛམ་བུ་གླིང་ནང་ལོགས་ལ་དེང་སང་དམག་འཁྲུག་མུ་གེ་ནད་ཡམས་མང་པོ་ཡོང་གི་འདུག་བ། དེ་གའི་དེ་ཞི་ཡས་ཀྱི་སྨོན་ལམ་གནང་ཡས་དང་དེ་འདྲའི་གི་ཨ་ནི་དུས་ཚོད་ཁྱད་པར་ཅན་ཅིག་བསྟུན་བྱས་བསྟན་དུས་ཙམ་པ་ཨ་ནི་འདི་ལ་དུས་རྒྱུན་ཆོ་འཕྲུལ་སྨོན་ལམ་ཅིག་ཚོགས་གནང་དུས་ཚོགས་མགོན་ལ་བླ་མ་གདན་འདྲེན་ཞུ་ཡས་དེ་ཕ་གི་ཨ་ནི་རྒྱལ་སྤྱིའི་དགེ་འདུན་ལྷན་ཚོགས་རེད། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་དང་ཤར་བྱང་ཆོས་རྗེ་རྣམ་གཉིས་ཚང་མ་སྙན་སེང་སྒྲོན་དགོས་རེད། དེ་ནང་བཞིན་བྱས་ནས་ད་ལོ་རེ་རེ་ལ་བླ་མ་འདུག་སེ་ཕ་ནས་ཚུར་རྒྱ་གར་ནས་ཚུར་བླ་མ་ལ་ཅིག་གདན་འདྲེན་ཞུས་གནང་བྱས་ཚོགས་མགོན་ལ་ད་ལོ་འདྲ་བ་ཆ་བཞག་པ་ཡིན་ན་ཨ་ནི་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་སྒོ་སོག་རིན་པོ་ཆེ་འདུག་སེ་ཆིབས་བསྒྱུར་གནང་དགོས་རེད། དེ་ལ་ཚོགས་མགོན་ལ། དེའི་རྗེས་ནི་དམིགས་བསལ་གྱི་ད་ཨ་རིའི་ནང་ལོགས་ལ་ས་གནས་བོད་མི་བཞུགས་སའི་ད་ས་གནས་ཆེ་ཁག་གསུམ་འདྲ་བ་ཅིག་ལ་ཨ་ནི་སྨོན་ལམ་ག་འདྲའི་ས་ལ་བྱས་ནས་སྨོན་ལམ་ཚོགས་ཡས་ཀྱི་ཐུགས་གཏན་འཁེལ་མ་གནང་བ་རེད་འདུག། དང་པོ་དེ་ང་ཚོ་དེ་ལ་ཕྱི་ཟླ་2་པའི་ཚེས་པ་23 24 25 གསུམ་ལ་ནིའུ་ཡོག་གྲོང་ཁྱེར་ཚོགས་གནང་ཡས་བྱས་བོད་རིགས་སྤྱི་མཐུན་ཚོགས་པ་སྤྱི་ཁང་ནང་ལ། དེ་ནས་ང་ཚོ་འདི་གི་བདུན་ཕྲག་རྗེས་མ་དེ་ལ་གཟའ་པ་སངས་སྤེན་པ་ཉི་མ་གསུམ་དེ། ཕྱི་ཟླ་3་པའི་ཚེས་པ་1 2 3་གི་ཡོང་དེ་གསུམ་དེ་ཨ་ནི་མི་ནི་སོ་ཊ་ལ་ང་རང་ཚོ་བོད་སྒར་གྱི་ཚོགས་ཁང་ཡོད་རེད་པ། དེ་ཚོགས་གནང་ཡ་རེད། དེ་ཡང་བདུན་ཕྲག་རྗེས་མ་དེ་ལ་ཨ་ནི་གཟའ་ཕུར་བུ་པ་སངས་སྤེན་པ་ཟེར་བྱས་བྱས་ཨ་ནི་ཕྱི་ཟླ་3་པའི་ཚེས་པ་7 8 9 གསུམ་ལ་སན་ཧྥ་རན་སིས་ཀོ་ལ་ཕ་གིའི་བེ་ཨེ་རི་ཡ་ནང་ལོགས་ལ་ཨ་ནི་ད་ཕ་གིའི་བོད་རིགས་མང་པོ་ཡོད་རེད་པ། དེ་བྱས་བྱས་ང་ཚོ་འོ་ད་ས་གནས་ཆེ་ཁག་གསུམ་ནང་ལོགས་ལ་ད་ལོ་ཆོ་འཕྲུལ་སྨོན་ལམ་གྱི་ཚོགས་གནང་བར་ད་དེ་དམིགས་བསལ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། བོད་ནང་ལྟར་ཆོ་འཕྲུལ་སྨོན་ལམ་གྲ་རྒྱས་པོ་ཨ་རིའི་ནང་འཚོགས་ཐུབ་ཀྱི་མེད་ཀྱང་། ཆོ་འཕྲུལ་སྨོན་ལམ་གྱི་སྦྱོར་དངོས་མཇུག་གསུམ་ཆ་ཚང་བའི་སྒོ་ནས་ཉིན་གྲངས་གསུམ་གྱི་རིང་དགེ་བཤེས་ཚོས་ཚོགས་ལངས་དང་ནང་ཆོས་ངོ་སྤྲོད་གནང་རྒྱུ་མཚོན་པའི་ཆོ་འཕྲུལ་སྨོན་ལམ་གྲ་རྒྱས་པོ་འཚོགས་ཀྱི་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། ད་སྤྱིར་བཏང་གི་སྔ་མོ་ནང་བཞིན་བྱས་ནས་ཆོ་འཕྲུལ་སྨོན་ལམ་གྲ་རྒྱས་པོ་ཉིན་མོ་མང་པོ་ཞེ་པོ་དེ་འདྲ་ད་ས་གནས་ས་ཐོག་ཐོག་ནས་ཚོགས་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ལས་ད་ཅིག་གི་ཆོ་འཕྲུལ་སྨོན་ལམ་གྱི་དུས་རྒྱུན་འདོན་རྟ་དབྱངས་དང་ཡང་དཀྱིལ་མ་ལ་དགེ་བཤེས་རྣམ་པ་ཚོས་ཀྱི་ཚོགས་ལངས་པ་དེ་ཚོ་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་ནང་ཆོས་ངོ་སྤྲོད་ཡོད་པ་བྱས། དེ་འདྲ་བྱས་ནས་ད་ཅིག་གི་སྦྱོར་དངོས་མཇུག་གསུམ་ཚང་མ་ཆ་ཚང་བ་ཅིག་ཡོད་པ་དེ་འདྲ་ཅིག་ཚོགས་གནང་ཐུབ་པ་རེད། དེ་ནིའུ་ཡོག་ས་གནས་ལ་སྤྱིར་བཏང་གི་བོད་རིགས་མང་པོ་སོང་ཙང་ཨ་ནི་དུས་རྒྱུན་ནས་ཀྱི་ད་ང་ཚོ་ཆོ་འཕྲུལ་སྨོན་ལམ། ཕྱི་ལོ་2019་ལོ་ཐོག་མ་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ། རྗེ་རིན་པོ་ཆེའི་དགོངས་པ་རྫོགས་ནས་ལོ་600་འཁོར་བའི་དུས་དྲན་དང་འབྲེལ་ནས། ནིའུ་ཡོག་ཏུ་བྱང་ཨ་མི་རི་ཀའི་ཆོ་འཕྲུལ་སྨོན་ལམ་འཚོགས་ཤིང་། དེའི་རྗེས་སུ། འཛམ་གླིང་སྤྱི་ཡོངས་དང་བྱེ་བྲག་ཨ་མི་རི་ཀའི་ནང་དུ། ཏོག་དབྱིབས་ནད་ཡམས་19་གྱིས། ཨ་རིའི་ནང་དུ་ཆོ་འཕྲུལ་སྨོན་ལམ་འཚོགས་ཐུབ་མེད་ཀྱང་། ཕྱི་ལོ་2022་ལོའི་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཆོ་འཕྲུལ་སྨོན་ལམ་ཐེངས་གཅིག་འཚོགས་ཐུབ་ཡོད་པ་ལྟར། ད་ལོ་བྱང་ཨ་མི་རི་ཀའི་ས་གནས་ཁག་གསུམ་གྱི་ནང་དུ་ཆོ་འཕྲུལ་སྨོན་ལམ་འཚོགས་གཏན་འཁེལ་ཡོད་པ་རེད་འདུག། ཆོ་འཕྲུལ་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་ཚོགས་མིར་གདན་ས་ཆེ་ཁག་གཙོས་བྱས་པའི་ཆོས་ཚོགས་ཁག་23་གི་ཚོགས་མི་གྲངས་23་ལྷག་ཡོད་པ་རེད་འདུག། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་གསན་བཞིན་པ་རེད། དེ་ནས་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་། བོད་རིགས་གཞོན་སྐྱེས་བསྟན་འཛིན་རབ་དགའ་ལགས་ཀྱིས་ནང་ཆོས་དང་ཚན་རིག་ལ་སློབ་སྦྱོང་བྱས་པའི་བརྒྱུད་རིམ་སྐོར། ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་ལེ་ཚན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་ཟླ་བ་ཡིན། དེ་རིང་གི་ལེ་ཚན་ནང་ ཨ་ནི་བསྟན་འཛིན་རབ་དགའ་ལགས་དང་ལྷན་དུ་ཁོང་རང་ཉིད་ཀྱི་མི་ཚེའི་ནང་ཨ་ནི་ཤེས་ཡོན་དང་འབྲེལ་བའི་ཐོག་ལ་ད་ཅིག་འབད་བརྩོན་གནང་ཕྱོགས་རེད། ད་ག་ནང་བཞིན་གྱི་ད་ད་ལྟའི་ཆ་ལ་ཨ་ནི་ལྷོ་ཀོ་རི་ཡ་ནང་རྟེན་གཞི་བྱས་པའི་ཨ་ནི་Seoul National University ནང་ད་གཙུག་ལག་སློབ་གཉེར་ཁང་དེའི་ནང་ལོགས་ལ་ད་ཉམས་ཞིབ་པའི་ཕྱག་ལས་གནང་མུས་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་གི་ལོ་རྒྱུས་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་ན། ད་ཅིག་གཞི་རིམ་གྱི་སློབ་སྦྱོང་མང་ཆེ་བ་འདི་ད་ཐེངས་འདི་བོད་ཕྲུག་ཁྱིམ་སྡེ་ནང་འདུག་སེ་ཅིག་གནང་། དེ་ནས་འཛིན་རིམ་10པ་ནས་12བར་འདི་ད་ལྟ་ང་ཚོ་ལྡེ་ར་ལྡུན་ལ་ཆགས་པའི་བོད་ཁྱིམ་གྱི་ད་ལྟ་སེ་ལ་ཀུའི་བོད་ཁྱིམ་ནས་འདུག་སེ་ཅིག་ཚན་རིག་ཐོག་ལ་སློབ་སྦྱོང་གནང་། དེ་ནས་ཨ་རི་ལ་ཕྱིན། ཨ་རི་ནས་ད་ལྟ་ད་ཅིག་ཉེ་བའི་གཙུག་ལག་རབ་འབྱམས་པ་དེ་ད་ལྟ་ད་ཅིག་འཛམ་གླིང་ནང་སྙན་གྲགས་ཆེ་བའི་ད་གཙུག་ལག་སློབ་གཉེར་ཁང་MIT། དེ་ནས་ད་ཅིག་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་སྦྱོང་དེ་འདུག་སེ་གནང་། དེའི་རྗེས་ལ་ཨ་རི་ནང་ད་ལྟ་ད་མི་ཤི་གན་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་འབུམ་རམས་པའི་འདུག་སེ་སློབ་སྦྱོང་དེ་འདུག་སེ་གནང་། འབུམ་རམས་པའི་ཅིག་སློབ་སྦྱོང་དེ་འདུག་སེ་ཐོན། ད་ད་ལྟའི་ཆར་གོང་ཞུས་པ་ནང་བཞིན་ཅིག་ཨ་ནི་Seoul National ཨ་ནི་གཙུག་ལག་སློབ་གཉེར་ཁང་ད་ལྷོ་ཀོ་རི་ཡ་ནང་རྟེན་གཞི་བྱས་པའི་གཙུག་ལག་སློབ་གཉེར་ཁང་དེའི་ནང་ལོགས་ལ་ད་ཉམས་ཞིབ་པའི་ཕྱག་ལས་གནང་བསྡད་ཀྱི་འདུག་བསྟན་འཛིན་རབ་དགའ་ལགས། ཐོག་མར་ད་དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ། བསྟན་འཛིན་རབ་དགའ་ལགས། ད་ངས་ད་ལྟ་གོང་ལ་ངོ་སྤྲོད་ཞུས་ཟིན་པ་གཞིར་བཟུང་། ད་ང་ཚོའི་རླུང་འཕྲིན་གསན་མཁན་ཡོངས་ལ་ཐོག་མར་ཁྱེད་རང་གིས་དཔེར་ན་གཞི་རིམ་གྱི་སློབ་སྦྱོང་རེད། རེད་བ། དེ་ཚོ་ཅིག་གནང་པའི་བརྒྱུད་རིམ་ལ་མར་ཅིག་ཕྱི་བལྟས་བྱས་པ་ཡིན་ན། ད་ལྟ་ད་ཁྱེད་རང་ཕ་གིར་ད་ཅིག་ལྷོ་ཀོ་རི་ཡ་གི་ནང་ལོགས་ད་ཅིག་གྲགས་ཆེ་བའི་གི་གཙུག་ལག་སློབ་གཉེར་ཁང་གཅིག་གི་ནང་ལོགས་ལ་ད་ཉམས་ཞིབ་པའི་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ད་སློབ་སྦྱོང་དེ་གཙོ་བོ་ཅིག་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཅིག་ཁ་ལོ། ད་སྐད་གྲགས་ཆེ་བའི་གི་ད་ཅིག་དངོས་ཁམས་ཚན་རིག་ད་ང་ཚོ་ཨིན་སྐད་ནང་ཞུས་པ་ཡིན་ན་Physics དེ་དང་ཐད་ཀར་འབྲེལ་བ་ཆེ་བ་འདུག་ད་འདི་ནང་ལོགས་མར་འཛུལ་བ་ཡིན་ན་ད་ནང་ལོགས་ནང་གསེས་དཔེ་མང་པོ་འདུག་ཨ་ལ། ཨ་ནི་ཁྱེད་རང་གིས་མར་ཅིག་ཕྱི་བལྟས་བྱས། ད་ལྟ་ཁྱེད་རང་དཔེར་ན་ཕ་གིར་ཉམས་ཞིབ་པའི་ཕྱག་ལས་གནང་བསྡད་ཀྱི་ཡོད་རེད་བ། ཅིག་ཕྱི་བལྟས་བྱས་པ་ཡིན་ན་ད་ལྟ་སོ་སོ་སླེབས་ས་ཅིག་ཡོད་རེད་བ། དེ་སོ་སོ་ཏག་ཏག་ཅིག་ལ་ངོས་འཛིན་གྱི་ཡོད་ན། ཡང་སྔོན་མ་ཆུང་དུས་སྐབས་སུ་ཁྱེད་རང་ལ་དམིགས་ཡུལ་ཅིག་ཡོད་པ་དེ་འགྲུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། ཡང་དམིགས་ཡུལ་འགྱུར་བ་ཕྱིན་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། ལགས་འོང་། ད་སྤྱིར་བཏང་ནས་དམིགས་ཡུལ་ལབ་ཡ་དེ་ཅིག་ད་སོ་སོ་གི་ག་ཚོད་ཅིག་མཐོང་རྒྱ་ཐོས་རྒྱ་ལ་དཔག་པའི་དམིགས་ཡུལ་འགྱུར་བ་འགྲོ་གི་འདུག་ཡིན་ན་ང་རང་ཆུང་དུས་ནས་ཡ་མཚན་པོ་རུ་བརྗོད་ཅིག་ད་བོད་པའི་སྤྱི་ཚོགས་ནང་ཡོད་རེད་དེ། ཡིན་པ་ཡིན་ན་དམིགས་ཡུལ་ཆེན་པོ་ཟིན་མཁན་ཅིག་ཡིན་རེད་བ། ང་རང་དེ་འདྲ་ཞི་བ་བདེ་བ་ཡིན་ན་དེ་འདྲའི་ཕྱི་ལོགས་ནས་མི་དེ་ཚོ་སྐད་ཆ་དྲིས་དུས་ཁྱེད་རང་ག་རེ་བྱེད་ཀྱི་ལབ་དུས་ང་རང་དེ་astronaut བྱེད་འདོད་པ་ཡོད་ལབ་ལབ་སྲོལ་ཡོད། དྲང་པོ་བཤད་ན་ད་ལྟའི་ང་ཚོའི་གི་ཅིག་མཐུན་རྐྱེན་གྱི་ཆ་ནས་གོ་སྐབས་ཆ་ནས་ད་མི་སྲིད་པ་འདྲ་ཆགས་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་ད། ཡིན་པ་ཡིན་ན་སྤྱིར་བཏང་ནས་སོ་སོ་གི་ད་ཅིག་ཚན་རིག་ལ་ཆུང་དུས་ནས་སྤྲོ་བ་ཡོད་རེད་བ། ཡིན་པ་ཡིན་ན་ད་ཆེ་རུ་ཆེ་རུ་འགྲོ་དུས་ད་ཉམས་ཞིབ་ལ་ཞུགས་ལ་ད་ཆུང་དུས་ལ་དེ་འདྲའི་ཚོར་བ་གང་ཡང་ཡོད་མ་རེད་བ། ད་མུ་མཐུད་ཀྱི་ད་སོ་སོ་སྤྲོ་བ་ཡོད་མཁན་སློབ་ཚན་དེ་ལ་སློབ་སྦྱོང་བྱེད་དགོས་འདུག་བསམ་ཡས་ཀྱི་ཚོར་སྣང་དེ་ཡོད། ཨ་ནི་དེ་འདྲའི་བྱེད་དུས། ཇི་ཙམ་གྱིས་ཚན་རིག་དང་ཨང་རྩིས་ལ་ང་རང་གིས་སློབ་སྦྱོང་བྱས་ན་དེ་ཙམ་གྱིས་ཨ་ནི་ཅིག་སོ་སོ་སྤྲོ་བ་ཡོད་མ་ཟད་ཅིག་མགོ་ཚོས་ཡ་ལ་བདེ་བོ་འདྲ་ཞིག་འདུག་མགོ་ཚོས་བདེ་བོ་འདྲ་ཞིག་འདུག་དེ་ཡིན་ཙང་ནི་ང་རང་གིས་འདི་ཐོག་ལ་ཡང་ཅིག་སོ་སོ་ཡིན་ན་ཅིག་འཇོན་ཐང་དང་ནུས་པ་ཅིག་འདུག་དྲན་སོང་བ། ཨ་ནི་དེ་ནས་ད་འཛིན་རིམ་དགུ་པ་10པ་སླེབས་དུས་ཨ་ནི་ང་ཚོས་ཚན་རིག་ཡིན་པ་ཡིན་ན་ཅིག་ད་སྔར་ལས་གཏིང་ཟབ་རུ་འགྲོ་དུས་ལྷག་པར་དུ་ད་ཅིག་ཨང་རྩིས་ཀྱི་ཐོག་ནས་ཅིག་དངོས་ཁམས་ཚན་རིག་དེ་མར་གཏན་འབེབས་བྱེད་ཡོང་དུས་དམིགས་བསལ་གྱི་ཨང་རྩིས་ཀྱི་ད་ཅིག་དེ་ད་equation ཞུ་དགོས་རེད་བ། དེ་འདྲའི་གི་ཐོག་ནས་སྟབས་བདེ་བོ་ཁ་ཤས་ཀྱི་ཐོག་ནས་ཨ་ནི་ཅིག་འཛམ་བུ་གླིང་འདིའི་ནང་ལོགས་མཐོང་ཡ་ཡོད་ཆོས་ཀྱི་གཟུགས་ཅན་དངོས་པོ་གི་གཡོ་འགུལ་ག་འདྲས་བྱེད་ཀྱི་ཡོད་མེད་ད་རྣམ་གཞག་མང་པོ་ཅིག་གཏན་འབེབས་བྱེད་ཐུབ་ཀྱི་ཡོད་དུས་ངས་ཨང་རྩིས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ལ་ཚོར་སྣང་སླེབས་སོང་བ། དེའི་བརྒྱུད་ནས་དངོས་ཁམས་ཚན་རིག་དེ་གཏན་འབེབས་བྱས་ཡོད་དུས་ངས་ད་དེ་དངོས་གནས་ཅིག་ཡ་མཚན་པོ་ཅིག་དང་དངོས་གནས་སྦྱང་དུ་རུང་བ་ཅིག་རེད་འདུག་བསམ་སོང་བ། ཨ་ནི་དེ་འདྲས་བྱས་ནས་ཅིག་མུ་མཐུད་ཅིག་སྦྱང་། ཨ་ནི་མཐོ་རིམ་སློབ་གྲྭ་སླེབས་དུས་ད་ཅིག་ཚན་རིག་སྦྱང་བ་ཡིན་ན་ད་མ་འོངས་མདུན་ལམ་ག་ཡེ་ལབ་དུས་དེ་ཉམས་ཞིབ་དེ་རང་བཞིན་གྱིས་སླེབས་ཡོང་གི་འདུག་ཨ་ནི་དེ་ནས་ཉམས་ཞིབ་ལ་ང་རང་ཡང་ཅིག་ད་ལྟ་MIT ལ་ཡོད་དུས་ང་རང་ཐད་ཀར་ད་དགེ་རྒན་ཆེན་མོའི་མཉམ་དུ་ཉམས་ཞིབ་བྱེད་ཡའི་གོ་སྐབས་དེ་འདྲ་ཐོབ་བྱེད་དུས་ཉམས་ཞིབ་ལ་གང་ཇི་ཙམ་གྱིས་སོ་སོ་གི་ཉམས་མྱོང་བསགས་པ་དེ་ཙམ་གྱིས་སོ་སོ་གི་ད་ཅིག་སྤྲོ་བ་འཕེལ་ཡ་དང་དབྱིངས་འཕེལ་ཡ་འབྱུང་གི་འདུག་ཨ་ནི་དེ་ཙང་ངས་ཨ་ནི་དེ་ནས་འབུམ་རམས་པ་རང་བྱེད་དགོས་འདུག་དྲན་བྱས། ཨ་ནི་དེ་ནས་འབུམ་རམས་ཚང་མ་མུ་མཐུད་ཅིག་ཉམས་ཞིབ་བྱེད་དགོས་འདུག་བསམ་བྱས། དེ་འདྲའི་བཏང་ཡོང་དུས་སྤྱིར་བཏང་ནས་ཉམས་ཞིབ་བྱས་ཏེ་དམིགས་ཡུལ་མེད་པ་ཡིན་ན་རོ། ཆུང་དུས་ཡིན་པ་ཡིན་ན་ང་རང་གི་ཅིག་སྤྲོ་སྣང་ཡོད་སའི་གི་སློབ་ཚན་འདི་ལ་མུ་མཐུད་ཅིག་ད་ཅིག་སློབ་སྦྱོང་བྱེད་ཀྱི་ད་ཅིག་དམིགས་ཡུལ་འདི་ངས་མུ་མཐུད་ཅིག་བསྡད་ཡོད་པ་ཅིག་ད་ད་ལྟའི་ཆ་ལ་ཡང་ཅིག་ཡོད་དྲན་གྱི་འདུག་ད་ལྟ་གོང་གསུངས་སོང་། འཛིན་གྲྭ་བཞི་པ་ནས་ད་ཅིག་དམིགས་ཡུལ་ཆེན་པོ་བཅངས་མཁན་ཅིག་ལ་སོ་སོའི་ངོས་ནས་ངོས་འཛིན་གནང་གི་ཡོད་འདུག་གསུངས་པ་རེད། ད་ང་ཚོ་ཕལ་ཆེར་འཛིན་རིམ་འདི་ཅིག་འཛིན་གྲྭ་འགྲོ་སྟངས་འདི་བྱས་པ་ཡིན་ན་ད་ལོ་མཉམ་འགྲོ་ཆགས་ཡོང་གི་འདུག་བ། 2011་12ཡོད་འདུག་བ། འཛིན་གྲྭ་12དུ་ཐོན་པའི་གནས་སྟངས་ཆགས་ཀྱི་འདུག་ད་དེ་སྔ་ངས་དྲན་པ་ལ་དྲན་པ་བྱས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་སྟེང་བོད་ཁྱིམ་གྱི་ད་ཅིག་གླིང་ག་ཡིན་པ་ཡོད། དེ་འདྲའི་ཅིག་སྐབས་སུ་བཀའ་ག་རེ་སྩལ་ཡོད་རེད་ཞུས་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འབུམ་རམས་པའི་སློབ་སྦྱོང་ད་ཅིག་གནང་མཁན་དེ་ཧ་ཅང་གི་ཉུང་ཉུང་རེད། སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཁག་ལ་འདུག་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཨ་ནི་གཙུག་ལག་སློབ་གཉེར་ཁང་གྲགས་ཅན་དེ་ཚོའི་ནང་ལོགས་ལ། རྒྱ་རིགས་ཀྱི་ད་འབུམ་རམས་པ་རེད། ཨ་ནི་ཅིག་སློབ་སྦྱོང་གི་གོ་གནས་ཚད་མཐོ་པོ་འཛིན་ཐུབ་མཁན་དེ་འདྲ་མང་པོ་ཞིག་འདུག་དེ་འདྲ་ཅིག་བཀའ་ཅིག་ཕེབས་ཡོད་རེད། དེའི་རྗེས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་འབུམ་རམས་པའི་སློབ་སྦྱོང་ལབ་ཡ་དེ་ལ་མི་ཚང་མས་ཅིག་དོ་སྣང་བྱེད་ཡ་དང་། ད་དེ་དུས་དུས་དཀོན་པོ་ཞིག་རེད་བ། ད་ནི་དཔེ་མཚོན་ཙམ་ཞུས་པ་ཡིན་ན་2011གི་ང་ཚོ་སྲིད་སྐྱོང་འོས་བསྡུ་སྐབས་སུ་ང་ཚོའི་སྲིད་ཟུར་ཧར་ཝརཌ་ནས་ད་ལྟ་འབུམ་རམས་པའི་སློབ་སྦྱོང་ཐོན་པ་ལབ་དུས་ཙམ་པ་དེ་གི་ཡང་མི་ཚང་མས་ཆེ་མཐོང་བྱ་ཡ་ལ་རེད། ཡང་རང་བཞིན་གྱི་མི་ཚང་མས་ད་འབུམ་རམས་པའི་སློབ་སྦྱོང་ལབ་ཡ་དེ་འགྲོ་དགོས་འདུག་ལབ་དེ་འདྲའི་ཁོའི་དུས་ཚོད་ཅིག་སྐབས་སུ་རེད་བ། ཨ་ནི་ཁྱེད་རང་གིས་ད་དཔེར་ན་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་འབུམ་རམས་པའི་སློབ་སྦྱོང་གནང་དགོས་ཀྱི་འདུག་དེ་འདྲའི་སྒང་ལ་ང་ཚོ་ཆེད་ལས་པ་དེ་འདྲས་ཐོན་དགོས་ཀྱི་འདུག་བསྐྲུན་དགོས་ཀྱི་འདུག་ལབ་བཀའ་སློབ་སྩལ་བ་ཅིག་ཡོད་རེད་བ། དེའི་སྐབས་སུ་དེ་འདྲ་ཚོར་ཡོད་ན། ཡང་འབུམ་རམས་པ་དེ་རྗེས་ལ་ཁྱེད་རང་གིས་ཅིག་ད་ལོ་སོ་སོ་སློབ་སྦྱོང་ནང་ལོགས་ལ་འཛུལ་བྱས་དབྱིངས་ཅིག་སླེབས། ད་དེ་སྒང་སོ་སོ་མུ་མཐུད་ནས་ད་ཅིག་ཤར་བསྐྱོད་བྱེད་ཀྱི་ཡིན། དེ་ནས་སོ་སོ་ལ་ངེས་པ་ཞིག་རྙེད་ས་རེད་བསམ་བྱས་འདུག་ཕྱིན་པ་ཡིན་ན་ག་འདྲ་ཡིན་ན། ད་སྤྱིར་བཏང་འབུམ་རམས་པ་སློབ་སྦྱོང་བྱེད་ཡ་ལ་ད་རྐྱེན་མང་པོ་ཞིག་འཕྲད་ཡོད་རེད་བ། ད་ཁྱེད་རང་གོང་དུ་གསུངས་པ་ནང་བཞིན་རེད། གོང་ས་མཆོག་ཡང་ནས་ཡང་དུ་ད་ཅིག་ང་ཚོས་རིགས་གཅིག་རྐང་འཛིན་བྱེད་དགོས་རེད་གསུང་གི་འདུག་བ། ཅིག་སློབ་སྦྱོང་ག་རེ་བྱས་པ་ཡིན་ན་རིག་གནས་ག་རེ་ཡིན་པ་ཡིན་ན་དེ་ལ་ཅིག་སོ་སོའི་ཉམས་ཞིབ་ཀྱི་ལམ་ཞུགས་བྱས་རེད་བ། ཨ་ནི་རིགས་གཅིག་རྐང་འཛིན་གནང་དགོས་རེད་ལབ་ནས་དེ་འདྲའི་བཀའ་ཕེབས་དུས། ཨ་ནི་ད་ངའི་བསམ་པ་ལ་དེ་ཙམ་གྱིས་ཡང་རིགས་གཅིག་རྐང་འཛིན་ཐུབ་ཡས་དེ་ངས་ཁག་པོ་རེད་དྲན་གྱི་འདུག་རེད་བ། གལ་སྲིད་སོ་སོ་རང་གི་ངོས་ནས་སྤྲོ་བ་ཅིག་མེད་ན་རེད་བ། ཉམས་ཞིབ་ལབ་ཡ་དེ་ཅིག་ང་ཚོས་ཀྱི་དཔེ་དེབ་དེ་འདྲའི་ཀློག་ཨ་ནི་ཅིག་ཡིག་ཚད་བཏང་ཙམ་གྱིས་འབུམ་རམས་པ་ཐོན་ཡ་གང་ཡང་ཡོད་མ་རེད་བ། སོ་སོ་རང་གིས་ཅིག་གསར་པ་ཅིག་བཙལ་བྱས་རེད་བ། ཞིབ་འཇུག་བྱས་བྱས་ཨ་ནི་སོ་སོ་གི་དེབ་ཅིག་བཏོན། ཨ་ནི་དེའི་ཐོག་ནས་ད་འབུམ་རམས་པ་ཐོབ་ཡོང་གི་ཡོད་རེད་བ། ཡིན་པ་ཡིན་ན་ད་དེ་འདྲའི་གི་ལོ་མང་པོ་ཅིག་ད་ཅིག་དཀའ་ལས་རྒྱག་ཡ་ཅིག་དང་ཉམས་ཞིབ་ལ་བསྡད་ཡ་ལ་ཏན་ཏན་གོང་ས་མཆོག་གིས་ད་ལྟ་བཀའ་ཕེབས་པ་འདི་གིས་ངས་ཏན་ཏན་རྐྱེན་བྱས་སོང་དྲན་གྱི་འདུག་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་སོ་སོ་འགན་ག་ཚོད་ཡོད་ན་མེད་ན། ང་རང་འདྲ་བོ་བྱས་ན་དེ་འདྲའི་བྱེད་ཐུབ་ཡས་ཀྱི་ནུས་པ་ཅིག་དང་གོ་སྐབས་ཅིག་ཐོབ་ཡོད་རེད་བ། དེ་ཡིན་དུས་འདི་ཡང་ཅིག་ངས་བེད་སྤྱོད་མ་བཏང་བྱས་ཡང་ཅིག་ད་ཆུད་ཟོས་བཏང་བ་ཡིན་ན་རེད། ད་ང་རང་ཡིན་ན་ཕངས་པོ་འདྲ་བོ་ཅིག་མཐོང་སོང་རེད་བ། ཡིན་པ་ཡིན་ན་ངས་འབུམ་རམས་པ་བྱས་པ་འདི་ཡང་ངས་ཅིག་བོད་པའི་སྤྱི་ཚོགས་ལ་ཅིག་ག་ལབ་དགོས་རེད། ཞབས་ཕྱི་ཞུ་ཡ་ཆེད་དུ་བྱས་དེ་འདྲ་ངས་ཞུ་གི་མེད་རེད་བ། ང་རང་སོ་སོ་ད་སྤྲོ་བ་ཡོད་ཙང་བྱས་པ་ཡིན། ཡིན་པ་ཡིན་ན་ད་ཅིག་འདིའི་བརྒྱུད་ནས་ད་སྐུ་མདུན་གྱི་བཀའ་ཅིག་སྒྲུབ་ཀྱི་རེད་བསམ་བྱས་འདི་ཡང་ཤུགས་རྐྱེན་ཏན་ཏན་ཐེབས་སོང་དྲན་གྱི་འདུག་ལགས། ད་ངའི་གནད་དོན་གལ་ཆེ་བ་གཅིག་དེ་ད་རིམ་པས་ད་ལྟ་ད་ང་ཚོ་ད་ལྟ་དེ་བགྲོ་གླེང་ནང་ལོགས་ལ་གཙོ་བོ་ཡང་ཁ་སང་ད་ཉིན་ཤས་གོང་ལ་ད་ལྟ་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་བྱས་པའི་གི་སྣང་ཚུལ་དང་གནས་ཚུལ་གྱི་བགྲོ་གླེང་ཐོག་ལ་དུ་ཁྱེད་རང་ཆ་ཤས་བཞེས་ཡོད་རེད། ཨ་ནི་ཁྱེད་རང་ཡང་ཅིག་ཚན་རིག་པ་ཅིག་ཡིན་པ་གང་ཞིག་ལ་ཡང་ནང་ཆོས་ནང་ལོགས་ལ་སོ་སོ་དཔེ་ཁོ་རང་ད་ཅིག་འཛུལ་བྱས་ད་ཚན་རིག་དང་ནང་ཆོས་བར་གྱི་ད་ཞིབ་བསྡུར་གྱི་ཐོག་ནས་དུ་སློབ་སྦྱོང་གནང་མུས་ཆགས་བསྡད་ཀྱི་འདུག་ར། དེའི་སྐོར་ལ་ང་ཚོ་རིམ་པས་ཡོང་གི་ཡིན། ད་ད་ལྟ་ནུབ་ཕྱོགས་པའི་ད་ལྟ་ང་ཚོ་རིགས་གཅིག་རྐང་འཛིན་ལ་གཟིགས་ཕྱོགས་དང་རྒྱ་གར་རེད། ད་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་རིགས་གཅིག་རྐང་འཛིན་སློབ་སྦྱོང་བྱས་པ་དེ་ལ་གཟིགས་ཕྱོགས་བར་ཁྱད་པར་ཅིག་གང་ངས་བཀའ་འདྲི་ཞུ་ཡ་ཞིག་གཙོ་བོ་དེ་ཡིན། དཔེར་ན་ང་དེ་སྔ་མཐོ་སློབ་ཡོད་པའི་སྐབས་སུ་དེ་འདྲ་ཞིག་གོ་མྱོང་། ཕྱི་རྒྱལ་དུ་བ་ལ་ཡིན་པས་ན་ད་ཅིག་རིགས་གཅིག་རྐང་འཛིན་ཟེར་དུས་ཙམ་པ། ད་ཨང་རྩིས་ཡིན་པས་ན། ཨང་རྩིས་ཀྱི་ནང་ལོགས་ནས་ཁོ་སྡེ་ཚན་བྱེ་བྲག་པ་གཅིག་རང་ལ་འདི་སྒང་ཕྱིན་བྱས་ད་འདི་ཁོ་རང་སྒང་ལ་ཁོ་རང་མཐའ་སྐྱེལ་བྱས་ད་འདི་སྒང་ལ་ད་ཅིག་ང་ལས་ལྷག་པ་མེད་ཟེར་ཡ་ཅིག་ཡོད་ར། འདི་སྒང་དྲི་བ་ག་རེ་བཀོད་པ་ཡིན་ནའི་རེད། ད་སོ་སོས་གསར་གཏོད་ག་རེ་བྱེད་ཀྱི་ཡོད་ནའི་རེད་ར། ད་ང་ལས་ལྷག་པ་མེད་ལབ་ནས་དེ་འདྲས་ཕྱི་རྒྱལ་ངོས་ནས་གནང་སྟངས་དེ་དེ་འདྲ་རེད་ཟེར། ད་རྒྱ་གར་ནང་ཡིན་པ་ཡིན་ན། ཨང་རྩིས་ལབ་སོང་ཡང་སློབ་ཚན་ཆ་ཚང་རོ་ཅིག་ཡོད་ར། ད་སྡེ་ཚན་ཚང་མ་དགོས་ཡ་རོ་ཅིག་ང་ཚོ་བོད་པ་ནང་ལོགས་ཚུར་སྲོལ་རྒྱུན་གྱི་རིག་གནས་ལ་ཅིག་བལྟས་པ་ཡིན་ན། དགེ་བཤེས་ལྷ་རམས་པ་ཟེར་དུས་ཙམ་པ་ད་ང་ཚོ་དེང་སང་ཕྱི་རྒྱལ་གྱི་འབུམ་རམས་པའི་ལས་ཀྱི་གནས་ཚད་དེ་གཅིག་པ་རེད་དོ། ད་གཞུང་ཆེན་བཀའ་པོད་ལྔ་ད་ཆ་ཚང་གཟིགས་དགོས་ཀྱི་ཡོད་རེད་བ། དེ་གཉིས་བར་ཧེ་བག་རོ་ཅིག་ག་འདྲ་གཟིགས་ཡོད་ན། ད་རེད། སྤྱིར་བཏང་ནས་ད་འདི་རེད། ང་ཚོའི་གི་སྔར་གཏན་འབེབས་བྱས་བཞག་རྒྱུའི་གི་ད་ཅིག་ཨང་རྩིས་ཀྱི་ད་དཔེར་བྱས་ན་ཨང་རྩིས་རུ་ཆ་མཚོན་པ་ཡིན་ན་རེད་བ། ད་ཨང་རྩིས་ནང་འབུམ་རམས་པ་བྱས་པ་ཡིན་ན་འདི་ནང་ཁྱེད་རང་གསུངས་པ་ནང་བཞིན་གྱི་ནང་གསེས་ཀྱི་སྡེ་ཚན་མང་པོ་ཅིག་ཡོད་རེད་བ། ཨ་ནི་དེ་ནང་ལོགས་ད་འབུམ་རམས་པའི་གི་དམིགས་ཡུལ་ག་རེ་ཞུས་པ་ཡིན་ན། སྔར་མེད་པ་ཅིག་གསར་པ་ཅིག་སོ་སོ་རྙེད་པ་བྱས་དེ་རེད་བ། སྔར་ཡོད་པ་དེ་སྒང་ལ་མཁས་པ་ཆགས་པ་ཙམ་འབུམ་རམས་པ་བརྩི་གི་མ་རེད་རེད་བ། ཨ་ནི་སྔར་མེད་པ་ཅིག་གསར་པ་ཅིག་སོ་སོས་བཤད་པ་ཡིན་ན་རང་བཞིན་གྱིས་དེའི་ཐོག་ལ། ད་བརྗོད་བྱ་དེའི་ཐོག་ལ་སོ་སོ་མཁས་པ་ཆགས་འགྲོ་གི་རེད་བ། ག་ལ་ན་དེའི་སྒང་ལ་ད་གཞན་དང་མི་འདྲ་བ་སོ་སོས་དུས་ཚོད་བཏང་ཡོད་རེད་བ། ད་དེ་གི་ཅིག་ནང་གསེས་ཀྱི་གནད་དོན་མང་པོ་ཅིག་རེད་བ། སོ་སོའི་གནད་འགག་མང་པོ་ཅིག་ད་སོ་སོ་མ་གཏོགས་མི་གཞན་པས་མཁྱེན་གྱི་མ་རེད་བ། དེ་ཡིན་དུས་རང་བཞིན་གྱིས་དེའི་ཐོག་ལ་སོ་སོ་ཨེག་སི་པར་མཁས་པ་ཆགས་འགྲོ་གི་འདུག་བ། ད་ད་ལྟ་གཅིག་ནས་ད་ད་ག་རང་དེའི་ཐོག་ནས་མཁས་པ་ཅིག་ཡོད་རེད། ཡིན་པ་ཡིན་ན་གཞི་རྩའི་གི་ཨང་རྩིས་ཀྱི་རྨང་གཞི་ཅིག་ཡོད་རེད་བ། དཔེར་ཆ་བཞག་ན་ཨང་རྩིས་ཀྱི་གོ་རྟོགས་དེ་ག་ལ་གང་འཚམ་ཅིག་མཐོ་པོ་མ་སླེབས་པ་ཡིན་ན་འབུམ་རམས་པའི་ཉམས་ཞིབ་ལ་ཞུགས་ཐུབ་ཀྱི་མ་རེད། རེད་བ། དེ་ཡིན་དུས་ཨང་རྩིས་འབུམ་རམས་པའི་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ཁོ་རང་གི་ད་ཅིག་ནང་གསེས་ཀྱི་སློབ་ཚན་མང་པོ་ཅིག་ཡོད་རེད་བ། དེ་ནང་ལོགས་དེ་ལ་ག་ལ་གང་འཚམ་གྱི་གོ་རྟོགས་ཡག་པོ་ཅིག་ཡོད་རེད། ཡིན་པ་ཡིན་ན་བརྗོད་གཞི་ཡོད་ཚད་ཐམས་ཅད་ནང་ལོགས་ལ་ཡང་ཁོ་རང་གིས་ཅིག་གསར་གཏོད་བྱེད་ཐུབ་ལ་བྱེད་ཐུབ་མ་རེད་ར། དེ་ཡང་ཅིག་དུས་དང་སོ་སོ་གི་ནུས་པའི་དབང་གིས་ར། ཡིན་པ་ཡིན་ན་དེ་རྨང་གཞི་གི་ད་གོ་རྟོགས་དེ་ཏན་ཏན་དགོས་རེད། རྨང་གཞིའི་གོ་རྟོགས་དེ་ང་ཚོ་འཛིན་རིམ་10པ་ཐོན་པ་དང་12ཐོན་པ་ཙམ་མ་རེད་ར། ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དེ་མ་ཡིན་པ་མཱས་ཊར་གྱི་སློབ་སྦྱོང་ཡོད་ར། དེའི་བར་དུ་ སྤྱི་བཏང་གི་གོ་རྟོགས་དེ་ཆ་མཉམ་འགྲོ་གི་ཡོད་རེད། འདྲ་བོ་འགྲོ་གི་ཡོད་རེད་ཚང་མ། ཡིན་པ་ནི་ད་དེ་ནས་འབུམ་རམས་པའི་ཞིབ་འཇུག་ལ་ཞུགས་དུས་ཚང་མ་དངོས་གནས་འདི་ནང་གསེས་གཅིག་ལ་ད་སོ་སོ་རང་མཁས་པ་ཆགས་ཡ་གི་དམིགས་ཡུལ་སེམས་བྱས་གསར་གཏོད་བྱེད་ཡ་གི་དམིགས་ཡུལ་སེམས་བྱས་འགྲོ་གི་ཡོད་རེད་བ། དེ་གི་ཆ་ནས་ཏན་ཏན་ཁྱད་པར་ཡོད་རེད་དྲན་གྱི་འདུག་ལགས། ད་ང་ཚོ་སྔོན་མ་སློབ་གྲྭ་ཡོད་པའི་སྐབས་སུ་ཅིག་ཚན་རིག་གི་སློབ་ཚན་ལ་སྤྲོ་བ་འཕེལ་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་ཅིག་གཟའ་སྐར་གྱི་འགྲོ་སྟངས་རེད། ད་ནང་བཞིན་གྱི་ཡང་ཅིག་ཟླ་བའི་ཕྱོགས་ལ་ཅིག་ཡང་ག་ལ་སྔོན་མ་ད་ང་ཨ་རི་ནས་ད་དུ་ཅིག་ག་ལོ་རེད་མེ་ཤུགས་འཕུར་མདའ་བརྒྱུད་བྱས་དུ་ད་རེད་རེད་ལགས། མཁའ་ལམ་ལ་མི་དུ་སྐྱོད་ཡོད་རེད་བ། དེ་ནས་ཡང་ཚན་རིག་པ་གྲགས་ཅན་ཨལ་བར་ཨའིན་སི་ཊའིན། ཁོ་རང་ཚོ་གི་ཆུང་ཆུང་ང་ཚོ་ཆུང་ཆུང་སྐབས་སུ་ཁོང་ཚོའི་པར་རིས་དང་ད་དེ་ཚོ་ཞེ་པོ་མཐོང་ཡོང་དུས་ཙམ་པ། ང་ཚོ་སློབ་གྲྭ་སྐབས་སུ་སློབ་ཕྲུག་མང་ཆེ་གི་དམིགས་ཡུལ་དེ་ཡང་མིན་ན་རྗེས་མ་ཅིག་ད་ཅིག་གོང་གསུངས་པ་ནང་བཞིན་ཨེ་སི་ཊོ་ནོ་ཊི་ད་འཛམ་གླིང་ཕྱི་ལ་ད་ཅིག་ག་ལོ་འགྲོ་ཡིན་ཟེར་བ་ར། ད་ང་ཚོ་དེ་འདྲ་འགྲོ་བྱས་ཡང་ཚན་རིག་པ་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་སྐབས་སུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱོགས་དང་སྦྲགས་བྱས་ད་ཚན་རིག་པའི་མདུན་ལམ་ཡོད་མ་རེད། ད་ལྟའི་ང་ཚོ་སྤྱི་ཚོགས་ལ་བལྟས་པ་ཡིན་ན་དང་པོ་ཙག་སྒྲ་བཟོ་མཁན་ཅིག་ཡོད་མ་རེད་ཟེར་ར། དེ་འདྲས་ཅིག་ང་ཚོ་ཅིག་ཁུལ་བྱོས་རེད། ཡང་སློབ་གྲྭའི་ནང་ལོགས་ལ་དགེ་རྒན་དང་ད་ཅིག་མདུན་ལམ་སློབ་སྟོན་པ་མང་ཆེ་བ་ཅིག་བསམ་བཏང་ཕྱོགས་དེ་དེ་འདྲ་ཆགས་ཀྱི་འདུག་བ། གལ་ཏེ་སློབ་ཕྲུག་དེ་འཛིན་གྲྭའི་ནང་ལོགས་ལ་ཆ་ཅན་ཨང་ཀི་དང་པོ་གཉིས་པ་ཅིག་ལེན་བསྡད་ཀྱི་ཡོད་པ་ན། མ་འོངས་པ་མདུན་ལམ་དེ་ངེས་པར་དུ་ཁོ་རང་ཚན་རིག་སྡེ་ཚན་ནང་འགྲོ་དགོས་ཡོད་པ་འདྲ་ཞིག་ར། འཛིན་གྲྭ་11 12་ནས་མ་རེད་བ། དེ་འདྲ་ཡི་ང་ཚོ་ད་ཁུལ་ཅིག་ཡོད་རེད་བ། ཨ་ནི་ད་ཁྱེད་རང་གིས་གོང་གསུངས་སོང་ད་ཅིག་སོ་སོ་འཛིན་གྲྭ་བཞི་པ་དང་དེ་དུས་ནས་ཁོ་རང་ཚན་རིག་ལ་སྤྲོ་བ་ཞེ་པོ་ཡོད་གསུང་གི་འདུག་བ། ཨ་ནི་ད་ལྟ་ཁྱེད་རང་མཉམ་དུ་ལ་དེ་སྐབས་སུ་སློབ་ཕྲུག་མང་པོ་མཉམ་དུ་ཡོད་རེད། རྗེས་ལ་འཛིན་རིམ་12་དང་11 12་ཆ་ཚང་ཚན་རིག་ནང་སློབ་སྦྱོང་བྱེད་མཁན་མང་པོ་ཞིག་མཉམ་དུ་ཕེབས་ཡོད་རེད་བ། ད་ལྟ་མར་ཅིག་ཕྱི་བལྟས་བྱས་པ་ཡིན་ན། ཨ་ནི་ཁྱེད་རང་མཉམ་དུ་ལ་དངོས་གནས་ཅིག་ཚན་རིག་ལ་སྤྲོ་བ་ཡོད་མཁན་དང་ཁྱེད་རང་གི་ད་འཛིན་གྲོགས་རེད། ངོ་ཤེས་པ་རེད། ག་ཚོད་ལམ་ཁ་འདི་སྒང་ཏག་ཏག་ཅིག་བསྐྱོད་ཐུབ་ཡོད་ན། ད་འདི་རེད། དཔེར་ན་ཆ་བཞག་ན་ད་སོ་སོ་གི་སྤྲོ་བ་ཡོད་ན་ཡང་ད་ཅིག་མཐུན་རྐྱེན་མང་པོ་ཞིག་འཛོམས་དགོས་འདུག་མཐུན་རྐྱེན་དེ་མ་འཛོམས་པ་ཡིན་ན་ད་སོ་སོ་བྱེད་འདོད་ག་ཚོད་ཡིན་པ་ཡིན་ན་ད་སོ་སོ་གི་ཅིག་ནང་མི་གི་དཔལ་འབྱོར་གནས་སྟངས་རེད། གང་ཅིའི་ཐད་ནས་ད་ཐུབ་མ་ཐུབ་ཀྱི་དྲི་བ་དེ་སླེབས་ཀྱི་རེད་བ། ད་དེ་ང་ཚོའི་དངོས་ཡོད་གནས་ཚུལ་རེད་རོ། དེ་ཡི་ཞུ་དགོས་རེད། དེ་ཡིན་དུས་ད་དེའི་ཚེ་དུས་ད་ང་ཚོ་ཅིག་ཤེས་རིག་ལྷན་ཁང་རེད། དེ་མིན་བོད་ཁྱིམ་སློབ་གྲྭ་རེད། ད་ཚོགས་པ་མང་པོ་ཅིག་གི་ཐོག་ནས་ད་ཅིག་སློབ་ཡོན་གྱི་རོགས་རམ་གནང་ཡས་ལ་སོགས་པ་ད་དེ་འདྲའི་གི་གོ་སྐབས་བསྐྲུན་ཡོང་གི་འདུག་དེ་འདྲའི་གི་བརྒྱུད་ནས་ད་སློབ་ཕྲུག་ཁ་ཤས་ཅིག་ད་ང་ནང་བཞིན་རེད་བ། ད་ཅིག་དེ་འདྲའི་གི་ད་བསོད་ནམས་ཡོད་མཁན་གྱི་ལབ་དགོས་རེད། ད་དེ་འདྲའི་བྱས་ནས་སླེབས་འགྲོ་རེད་རོ། ལམ་འགྲོ་ཡོད་པའི་རྐྱེན་གྱིས་ད་དེ་ནས་སོ་སོའི་ནུས་པ་ཅིག་ཡོད་པ་ཅིག་སྟོན་ཡས་ཀྱི་གོ་སྐབས་བྱུང་རེད་བ། ང་ནང་བཞིན་གྱི་ད་སློབ་ཕྲུག་ཁ་ཤས་བྱུང་ཡོད་རེད། ད་ལྟ་ཁྱེད་རང་མཁྱེན་གསལ་རེད། ངའི་ད་ལྟ་གྲོགས་པོ་འཆམ་པོ་ཞེ་པོ་ཅིག་ཡོད། བསྟན་འཛིན་ཀུན་གསལ་ལགས། ཉེ་ཆར་རང་ད་ལྟ་ཧོ་ལན་ནས་PhD ཐོན། དངོས་ཁམས་ཚན་རིག་རང་ཐོག་ནང་རེད། ཁོ་རང་ཡང་ང་གཉིས་སྔོན་མ་ཆུང་དུས་གཅིག་པ་ཡིན། དེ་འདྲའི་བརྗོད་གཞི་དེ་འདྲའི་སྒང་སྤྲོ་བ་ཡོད། ག་དུས་དུས་ཚོད་སྟོང་པ་ཡོད་ན་དེ་འདྲའི་སྒང་ལ་ང་གཉིས་ཕན་ཚུན་དྲི་བ་བཏང་བགྲོ་གླེང་བྱེད་མཁན་རང་ཡིན། དེ་བཏང་ཡོང་དུས་ཁོ་རང་ལ་ཡང་དེ་འདྲའི་གོ་སྐབས་ཀྱི་བརྒྱུད་ནས་ཅིག་སོ་སོ་གི་སྤྲོ་སྣང་ཡོད་སའི་གི་སློབ་ཚན་ལ་མུ་མཐུད་བྱས་ནས་རིགས་གཅིག་རྐང་འཛིན་གནང་བྱས་འབུམ་རམས་པ་ཐོན་ཡས་ཀྱི་གོ་སྐབས་ཅིག་བྱུང་། གོ་སྐབས་ཐོན་པ་མ་ཟད་ད་ད་ལྟའི་ཆ་ལ་ཞིབ་འཇུག་གི་ད་གནས་ལ་ཞུགས་ཡོད་རེད་བ། ཨ་ནི་དེ་འདྲའི་ད་ངས་ཧ་གོ་ཡ་ལ་ཁ་ཤས་ཅིག་འདུག་རེད་བ། ཡིན་པ་ཡིན་ན་ངའི་བསམ་པ་ལ་ཡང་ཅིག་ནུས་པ་ཡོད་མཁན་སྤྲོ་སྣང་ཡོད་མཁན་ཁ་ཤས་ལ་ཡང་གོ་སྐབས་མ་བྱུང་ཅིག་ལྷག་བསྡད་པ་ཏན་ཏན་ཡོད་ཀྱི་རེད་དྲན་གྱི་འདུག་ལགས་སོ། ད་ལྟ་གོང་གསུངས་སོང་བསྟན་འཛིན་ཀུན་གསལ་ལགས། བསྟན་འཛིན་ཀུན་གསལ་ལགས་ང་ཚོ་དེ་སྔོན་ད་ལྟ་ཁོ་རང་དང་འབྲེལ་བའི་སྒང་ལ་ང་ཚོས་འདུག་བཅར་འདྲི་ཅིག་ཞུས་ཡོད་རེད། ལགས་སོ། ད་ངས་ད་ལྟ་དེ་རིང་ཡང་ཅིག་ཕན་ཚུན་གྱི་བགྲོ་གླེང་བྱས་གནད་དོན་གལ་ཆེ་བ་གཅིག་དེ་དུས་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཡང་སེ་དུ་སྩལ་བསྡད་གཅིག་དེ་ད་ཅིག་ནང་ཆོས་ལ་དེ་ད་ཅིག་གྲྭ་བཙུན་ཙམ་གྱི་སློབ་གཉེར་གནང་ཡ་ཅིག་མ་རེད། མི་སྐྱ་རེད། གཞོན་སྐྱེས་རེད། ད་ཚང་མས་ངེས་པར་དུ་སློབ་སྦྱོང་གནང་དགོས་ཀྱི་ཡོད་རེད་ཟེར་ནས་ད་བཀའ་ནི་ཡང་ནས་ཡང་དུ་ཐུགས་སྩལ་གནང་གི་ཡོད་རེད་བ། ཁྱེད་རང་དཔེར་ན་ཅིག་ནང་ཆོས་ལ་དབྱིངས་སླེབས་སྟངས་རེད། ད་ང་ཚོ་ཆུང་ཆུང་སྐབས་སུ་ནང་ཆོས་ཀྱི་ཅིག་ག་ལ་བསམ་བཏང་སྟངས་འདི་མང་ཆེ་བ་ཅིག་གཅིག་མཚུངས་འགྲོ་ཆགས་འགྲོ་གི་ཡོད་ར། དཔེར་ན་ད་ཅིག་འབུ་མ་གསོད། ཨ་ནི་རང་ལས་ང་ཚོ་དཔེར་ན་རང་ལས་གཞན་གཅེས་ལབ་ཡ་འགྲོ་དང་། ད་ནང་བཞིན་གྱི་ད་ང་ཚོ་ཁ་འདོན་བྱས་ལ་སོགས་པ་དང་སྐྱབས་འགྲོ་འདོན་ལ་སོགས་པ་དང་། ད་དེ་ང་ཚོའི་ད་ཅིག་ནང་ཆོས་ཀྱི་བསམ་བློ་འགྲོ་ང་ཚོའི་ཁྱད་ཆོས་ད་རང་རེད་བ། ད་དངོས་སུ་ཁྱེད་རང་གིས་ད་ཅིག་ནང་ཆོས་ནང་ལོགས་མར་འཛུལ་བྱས་ཅིག་ཕྱིན་པའི་སྐབས་སུ་ཁྱེད་རང་གིས་ནང་ཆོས་ལ་དེ་ག་འདྲ་ཅིག་ལ་ངེས་པ་རྙེད་ཡོད་ན། ལགས་འོང་། ད་ཞུ་ཞུ་ང་ལ་ངེས་པ་རྙེད་དུ་ཁེལ་མི་འདུག་ར། ཞུ་ཞུ་སློབ་སྦྱོང་བྱས་ཡོད་མ་རེད། གྲྭ་ལ་ཕྲན་བུ་ཅིག་བལྟས་ཡོད་རེད་ར། ཡིན་པ་ཡིན་ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། གཅིག་ནང་ཆོས་ལ་ཡིན་དུས་གཅིག་ང་ཚོའི་གི་སྤྱི་ཚོགས་ཀྱི་མཐོང་སྣང་གཅིག་ཡོད་རེད་ར། གཅིག་ནང་ཆོས་ཀྱི་རྐྱེན་པས་རིག་གཞུང་ལ་མཁས་པ་ཞིག་བཟོ་གི་རེད། བྱེད་སྟངས་བྱེད་ལུགས་ལ་མཁས་པ་འགྲོ་གི་ར། ཡིན་པ་ཡིན་ན་ནང་ཆོས་ལ་ད་ཕྱོགས་གཅིག་ནས་བལྟས་པ་ན། གལ་སྲིད་ཕྱི་ནས་བསམ་བློ་བཏང་པ་ཡིན་ན་ད་ནང་ཆོས་ལ་དོན་གཉེར་ཞུ་ཡས་དེ་ལ་ངས་ད་ལམ་ད་མི་འདྲ་བ་བརྒྱུད་ནས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ར། ང་འདྲ་བོ་ཅིག་ཡིན་པ་ཡིན་ན་ཐོག་མར་ནང་ཆོས་ལ་དབྱིངས་སླེབས་དེ་ལྟ་གྲུབ་ཀྱི་ཆ་ནས་སླེབས་སོང་ར། དེ་འདྲའི་ང་ཚོ་འཛིན་རིམ་9་པ་10་པ་ཡིན་དུས་ང་ཚོ་དེའི་དུས་ཀྱི་ད་ལྟ་བོད་ཡིག་དགེ་ལགས་དགེ་བུ་རུ་ལགས་ཡོད་རེད། སེ་ལ་ཀུའི་ལགས། ཁོ་རང་གིས་ད་ཅིག་སྟོང་པ་ཉིད་ཀྱི་ལྟ་བ་དང་དེ་འདྲའི་ངོ་སྤྲོད་གནང་ཡོང་དུས་ད། ག་ཚོད་གོ་ན་མ་གོ་ན་ཡ་མཚན་པོ་ཅིག་འདུག་བསམ་གྱི་སོ་སོ་ལ་ད་དེ་འདྲའི་ཚོར་སྣང་ཅིག་སླེབས་ཀྱི་འདུག་ཨ་ནི་དེ་རྗེས་ནས་ད་ལྟ་གོང་ས་མཆོག་དང་ལྷན་དུ་ད་ལྟ་ནང་པའི་མཁས་པ་དང་ཚན་རིག་པ་དེ་ཚོ་བགྲོ་གླེང་གནང་ཡོང་དུས། ང་རང་ཚན་རིག་སྤྲོ་སྣང་ཡོད་དུས་རང་བཞིན་གྱི་ཚན་རིག་དང་ནང་ཆོས་ལ་ཅིག་ དེ་འདྲའི་གི་བགྲོ་གླེང་བྱེད་སའི་གི་བཀའ་མོལ་གནང་ས་གི་གཞི་ཅིག་འདུག་ར། ཐུན་མོང་བའི་གཞི་ཅིག་འདུག་དེ་ག་རེ་རེད་ལབ་བྱས་ད་རྩད་གཅོད་བྱེད་འདོད་སླེབས་བྱས། ཨ་ནི་ནང་ཆོས་ཀྱི་ད་དེ་དཔེ་ཆ་དེ་ལྟ་དགོས་ཡོད་ན་རེད་དེ་འདྲ། ཡིན་ན་ཉེ་ལམ་བསམ་བཏང་པ་ཡིན་ན་ད་ནང་ཆོས་ལ་ངའི་བསམ་པ་ལ་ཅིག་ང་རང་འགྲོ་གྱིན་པ་ཡིན་ན་ཅིག་ད་མུ་མཐུད་བྱས་ར། ད་ཅིག་རྒྱུན་རིང་པོ་རིང་ག་ད་ཅིག་དོན་གཉེར་བྱེད་ཀྱི་ད་འདུན་པ་སླེབས་ལ། ཨ་ལེ་སྔོན་ལ་བདེན་པ་བཞིའི་ཐོག་ནས་བསམ་བཏང་དགོས་མེད་ན་བསམ་གྱི་འདུག་ར། ད་ཅིག་སོ་སོ་དངོས་གནས་ཁོ་ར་སོ་སོ་ལ་ཅིག་མི་བདེ་བ་ཅིག་ཡོད་ན་སྡུག་བསྔལ་ཡོད་རང་བཞིན་ཅིག་སོ་སོ་ག་ཚོད་ར་འཕྲོད་ན་མ་འཕྲོད་ན། སེམས་ཀྱི་དཀའ་ངལ་ཡོད་ན་ག་ཡིན་ན་ད་ཅིག་སོ་སོ་དེ་འདྲའི་ཞི་ཡས་ཀྱི་ཐབས་ཤེས་དེ་ད་ནང་ཆོས་ནས་ཅིག་སྟོན་ཡོང་གི་འདུག་སྟོན་ཡས་དེ་ཅིག་བསླབ་བྱ་ཙམ་མ་ཡིན་པ། དངོས་ཡོད་གནས་ཚུལ་གཞི་དངོས་པོ་ལ་ཕར་སྦྱར་བྱས་ར། ཨ་ནི་ལམ་དང་འབྲས་བུའི་རྣམ་གཞག་གསུང་གི་འདུག་གཞི་ལམ་འབྲས་བུའི་རྣམ་གཞག་ཐོག་ནས། དེ་འདྲའི་བསམ་བཏང་པ་ཡིན་ན་ཨ་ནི་ཅིག་རང་ཤུགས་ཀྱིས་ཅང་སྤྲོ་བ་སླེབས་ཀྱི་འདུག་བསམ་གྱི་འདུག་ནང་ཆོས་སློབ་སྦྱོང་བྱེད་ལ་ར། དེ་ཡིན་ཙང་ངས་ནང་ཆོས་ལབ་པ་ཡིན་ན་ཞུ་ཞུ་ཅིག་ད་གང་ནས་མ་ཨུ་ཚུགས་རྒྱག་ཅིག་ང་བྱེད་ཤག་བྱེད་ཤོག་ལ་ལ་ཤག་ཅིག་བརྩི་གི་མེད་ར། ང་རང་རང་གི་ཅིག་སྤྲོ་སྣང་འདྲ་ཅིག་ཚོར་ད་ལྟ་ཚན་རིག་དང་ཨང་རྩིས་ལ་སྤྲོ་སྣང་རྙེད་པ་ནང་བཞིན་ནང་ཆོས་དེ་ལ་ཡང་ངས་གནད་འགག་འདྲ་ཅིག་མཐོང་གི་འདུག་གནད་འགག་མཐོང་ཡོང་དུས་ང་ལ་དེ་འདྲ་བྱེད་ཤོག་ལབ་ནས་ལབ་དགོས་མཁན་མི་འདུག་ར། སོ་སོ་རང་ཤུགས་ཀྱིས་ད་དོ་སྣང་སླེབས་ཀྱི་འདུག་འོ་དེ་འདྲ་འདྲ་ཅིག་ལགས་སོ། ད་ཡང་དུས་རྒྱུན་ཡང་གོང་ས་མཆོག་གིས་ད་ཅིག་ནུབ་ཕྱོགས་པའི་ཚན་རིག་མཉམ་དུ་ལ་བཀའ་མོལ་གནང་པའི་སྐབས་སུ་ཡིན་པ་ཡིན་ནའི་རེད། ད་དུས་རྒྱུན་ཅིག་ད་མི་མང་འདུ་འཛོམས་ཆེན་པོ་ཡོད་ས་ལ་ཡང་ནས་ཡང་དུ་བཀའ་སྩལ་བསྡད་གཅིག་དེ་ད་ལུང་འདྲེན་གྱི་ཐོག་ནས་ད་ལྟ་དགེ་སློང་དག་གམ་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བ་གུས་ཕྱིར་མིན། ད་ཁྱེད་རང་ཚན་རིག་པ་ཅིག་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད། ནང་ཆོས་དང་ཚན་རིག་གཉིས་ད་ཅིག་མཉམ་དུ་མཉམ་དུ་འགྲོ་ཐུབ་ཀྱི་ཡོད་རེད་ར། ཨ་ནི་ཁྱེད་རང་གིས་ཅིག་གཟིགས་པ་ཡིན་ན་ནང་ཆོས་དང་ཚན་རིག་བར་ལ་འདྲ་བའི་ཆ་དང་འདྲ་བའི་ཆ་ག་རེ་ཡོད་མེད། ད་མི་འདྲ་བའི་ཆ་ག་རེ་ཡོད་མེད་ར། ད་ཚན་རིག་གི་སྤྱིར་བཏང་ནས་ལྟ་བ་ཁོ་ར་ངེས་པར་དུ་མཐོང་དགོས་ཀྱི་ཡོད་རེད་བ། ད་མངོན་སུམ་གྱི་ཐོག་ནས་ར་མཐོང་དགོས་ཀྱི་ཡོད་རེད། ད་ནང་ཆོས་ནང་ལ་ཡིན་པ་ཡིན་ན་ད་ང་ཚོ་རྗེས་དཔག་རེད། ད་ཅིག་མང་པོ་ཞེ་པོ་ཅིག་ཚད་མས་གྲུབ་ཡ་ལ་སོགས་པ་ད་མང་པོ་ཅིག་ཡོང་གི་འདུག་བ། ཁྱེད་རང་གི་སློབ་ཚན་དང་སློབ་སྦྱོང་བྱས་པའི་བརྒྱུད་རིམ་ནང་ལོགས་དང་ད་ཅིག་སོ་སོ་སློབ་ཚན་དེ་གང་སོ་སོ་ད་འབུམ་རམས་པ་ཐོན་དེ་ནས་ངེས་པ་ཞིག་རྙེད་དུ་ཡོད་རེད། ཨ་ནི་ཚུར་ཕྱོགས་དེ་ནང་ཆོས་སློབ་སྦྱོང་བྱས་ཡོད་དུས་དེ་རང་གཉིས་བར་ཞིབ་བསྡུར་བྱས་པ་ཡིན་ན་འདྲ་བའི་ཆ་དང་མི་འདྲ་བའི་ཆ་ག་རེ་ག་རེ་གཟིགས་ཡོད་ན། ལགས་སོ། ད་དེ་ལྷག་པར་དུ་ད་ལྟ་ང་ཚོ་བགྲོ་གླེང་ཚུགས་ཡོད་རེད་བ། ད་དེ་ནས་གསལ་ཡོང་གི་འདུག་ནང་ཆོས་དང་ཚན་རིག་བར་སྦྱར་བྱས་བཀའ་མོལ་ཅིག་སླེབས་དུས། གཞི་རྩ་ནས་ད་ཅིག་ནང་ཆོས་དང་ཚན་རིག་གཉིས་ཆ་ལ་ཐུན་མོང་བའི་ཆ་ག་རེ་ཞུས་པ་ཡིན་ན། ནང་ཆོས་ཡིན་པ་ཡིན་ན་ད་གཞི་ལམ་འབྲས་བུའི་རྣམ་གཞག་གསུངས་ཡོང་དུས། ང་ཚོའི་གི་ག་རེ་ཡིན་པ་ཡིན་ན་ད་ཅིག་ང་ཚོ་འཁོར་བའི་གནས་ལ་གནས་དེ་མ་རིག་པའི་རྐྱེན་གྱིས་རེད། མ་རིག་པ་ལབ་ན་དངོས་པོའི་གནས་ཚུལ་མ་ཤེས་པའི་རྐྱེན་གྱིས་རེད་ལབ་དུས་དངོས་པོའི་གནས་ཚུལ་ཇི་མ་ཇི་བཞིན་ཤེས་ཡས་དེ་གནད་འགག་ཆེན་པོ་ཞེ་པོ་རེད་འདུག་ནང་ཆོས་ལ། དེ་ཤེས་བྱའི་རྣམ་གྲངས་ཙམ་མ་རེད། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཁྲིད་ཡས་ཀྱི་ད་ཅིག་གཞི་རྩ་འདྲ་བོ་ཆགས་ཡོང་གི་འདུག་དེ་ཡིན་དུས་དངོས་པོའི་གནས་ལུགས་ག་རེ་ཡིན་དང་མེད་ལབ་དེ་ར་འཕྲོད་ཡས་དེ་ནང་ཆོས་ནང་གནད་འགག་ཆེན་པོ་འདུག་ཚན་རིག་གི་ཆ་ནས་བཤད་པ་ཡིན་ན་དེ་འདྲའི་གི་ལམ་འགྲོ་ཡས་དང་འབྲས་བུ་ཐོབ་ཡས་སྐད་ཆ་ཡོད་མ་རེད་ར། གཞི་དངོས་པོའི་གནས་ཚུལ་ལ་དཔྱད་པ་བྱེད་ཀྱི་ཡིན། ག་རེ་ཡིན་པ་དེ་ང་ཚོ་ར་འཕྲོད་པ་བྱེད་ཀྱི་ཡིན། ར་འཕྲོད་པ་བྱས་དེ་ཁྱེད་རང་གིས་གསུངས་པ་ནང་བཞིན་མཐོང་བ་མངོན་གྱུར་ལ་གཞི་བཞག་བྱས། བརྟག་དཔྱད་ནས་ཐོན་བཞག་རྒྱུ་གྲུབ་འབྲས་ལ་གཞི་བཞག་བྱས་ནས་ང་ཚོས་ཀྱི་ཅིག་གཞི་དངོས་པོའི་རྣམ་གཞག་ཅིག་གཏན་འབེབས་བྱེད་ཀྱི་ལབ་ནས་གསུང་གི་ཡོད་རེད་བ། ཨ་ནི་འདི་ད་བརྗོད་གཞིའི་ཆ་ནས་བཤད། ཨ་ནི་ད་དེ་ནས་སྤྱི་བཏང་ནས་དཔྱད་པ་བྱེད་ལུགས་ཀྱི་ཆ་ནས་བཤད་པ་ཡིན་ན། ཚན་རིག་ནང་ཡང་ག་ལ་གང་འཚམ་ད་མཐོང་བ་མངོན་གྱུར་རེད། དེ་ཡིན་པ་མཐོང་བ་མངོན་གྱུར་ང་ཚོ་མཐོང་བཞག་རྒྱུ་གི་བར་ལ་འབྲེལ་བ་ཅིག་བཞག་དགོས་རེད་བ། འབྲེལ་བ་བཞག་ཡ་དེ་ང་ཚོ་གི་ཚད་མ་དང་རིགས་པའི་ལམ་ནས་བཞག་དགོས་རེད་བ། དེ་ཡིན་ཙང་ཚད་མ་དང་རིགས་པ་བེད་སྤྱོད་བཏང་བྱས་རིགས་པའི་ལམ་ནས་ཅིག་ཡང་ཅིག་དངོས་པོའི་རྣམ་གཞག་གཏན་འབེབས་བྱེད་ཀྱི་སྲོལ་འགྲོ་དེ་རིགས་པ་ལ་ད་ཅིག་རག་ལས་ཀྱི་རེད་བ། དེ་འདྲའི་ཅིག་གཏན་འབེབས་བྱེད་ཀྱི་སྲོལ་དེ་ངས་ཕལ་ཆེར་གཉིས་ཆ་ལ་ཐུན་མོང་བ་ཡིན་གྱི་རེད་དྲན་གྱི་འདུག་རེད་བ། ད་མི་འདྲ་བའི་ཆ་ཞུས་པ་ཡིན་ན་མང་པོ་ཅིག་ཡོད་རེད། ཡང་དེ་ང་ཚོས་ངོས་ལེན་བྱེད་དགོས་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཚན་རིག་གི་ད་ལྟའི་ཆ་ལ་ཅིག་གཟུགས་མེད་ཀྱི་ཤེས་པ་ལབ་ཡའི་སྐད་ཆ་ཡོད་མ་རེད་རེད་བ། ཚན་རིག་ནང་ལོགས་ལ་ཕྱོགས་གཅིག་ནས་ག་ཅི་ནས་ལབ་པ་ཡིན་ན་ད་ལྟ་ང་ཚོས་དངོས་སུ་ཨ་ནི་མངོན་ཡས་དེ་འདྲ་གང་ཡང་མི་འདུག་བ། མཐོང་ཡས་དེ་འདྲ་གང་ཡང་ཡོད་མ་རེད་བ། ཤེས་པ་ལབ་ཡས་དེ་ང་ཚོས་འཕྲུལ་ཆས་ཀྱི་བརྟག་དཔྱད་བྱེད་ཀྱི་མཐོང་ཡས་གང་ཡང་མི་འདུག་བ། དེ་མིན་དུས་ཕྱོགས་གཅིག་ནས་ཤེས་པ་ལབ་ཡས་ད་ལྟའི་ཆ་ལ་ད་རྗེས་མ་འགྱུར་བ་ཕྱིན་སྲིད་འགྲོ་སྲིད་རེད་བ། ད་ལྟའི་ཆ་ལ་ཤེས་པ་ལབ་ཡས་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཚན་རིག་གི་ཞིབ་འཇུག་གི་སྒྲོམ་གཞི་ལས་འདས་པ་འདྲ་བོ་ཅིག་ཡོད་རེད་རེད་བ། དེ་ཡིན་དུས་ཚན་རིག་གི་དྲི་བ་ཁོ་རང་མ་ཡིན་པ་འདྲ་བོ་ཅིག་ཡོད་རེད། ཤེས་པ་ག་རེ་ཡིན་མིན་ལབ་ཡས་དེ། དེ་གི་ཆ་ནས་ཡང་ནང་ཆོས་དང་ཚན་རིག་བར་ལ་ཅིག་བགྲོ་གླེང་ཡོང་པ་ཡིན་ན་ཅིག་ཚན་རིག་ལ་ནང་ཆོས་ཀྱི་ཐོག་ནས་ཡང་ཅིག་བློ་སྐྱེད་བླང་ཡས་དང་ལེགས་ཆ་བླང་ཡས་དེ་འདྲའི་དེའི་ཕྱོགས་ནས་ཡོང་གི་འདུག་བ། ཤེས་པའི་རྣམ་གཞག་གི་ཐོག་ནས། ཡང་ཕྱོགས་གཞན་པ་ཅིག་ནས་ནང་ཆོས་ནས་དཔེར་བྱས་ན་རྡུལ་ཕྲན་གྱི་རྣམ་གཞག་གཏན་འབེབས་བྱེད་ཡོང་དུས་རེད་བ། དངོས་སུ་རྡུལ་ཕྲན་དེ་ང་ཚོས་ཀྱི་ཅིག་མཐོང་ཡས་གང་ཡང་ཡོད་མ་རེད་བ། ང་ཚོའི་དབང་པོ་ཤེས་པ་ལ་མངོན་དུ་འགྱུར་ཡས་གང་ཡང་ཡོད་མ་རེད་བ། དེ་ཡིན་དུས་རྡུལ་ཕྲན་གྱི་རྣམ་གཞག་མང་པོ་ཅིག་ང་ཚོ་དངོས་པོ་རགས་པའི་ལས་ཀ་བྱེད་སྟངས་ནས་ཕར་སྤོ་ཡས་ཅིག་རེད་དོ། རིགས་པ་བཏང་བྱས། ཚན་རིག་གིས་རྡུལ་ཕྲན་རང་ལ་མངོན་སུམ་དུ་ཕར་དཔྱད་པ་བྱས་ཀྱི་མངོན་སུམ་གྱི་རྣམ་པ་ཅིག་ཤར་དེ་ལ་ཨ་ནི་ང་ཚོ་གིས་དཔྱད་པ་བྱེད་ཀྱི་འགྲོ་གི་ཡོད་རེད་བ། དེ་འགྲོ་དུས་སྐབས་རེ་སྐབས་རེ་ཡང་མི་མཐུན་པའི་ཆ་ཐོན་གྱི་མེད་ན་དྲན་གྱི་འདུག་རེད་བ། དཔེར་བྱས་ན་ང་ཚོ་དངོས་པོ་རགས་པའི་ལས་ཀ་བྱེད་སྟངས་ནས་རྡུལ་ཕྲན་སྤོ་བ་དང་དངོས་སུ་ཕ་གི་ལ་ད་དེ་སྣང་ཚུལ་གྱི་དབང་དུ་བཞག་རེད་བ། གནས་ཚུལ་ལ་ག་འདྲ་ཡིན་མིན་བརྟག་དཔྱད་བྱེད་ཡོང་དུས་ནང་ནས་མི་མཐུན་པ་ཐོན་ཡོང་གི་འདུག་བ། དེ་གི་ཆ་ནས་ང་ཚོ་ཁ་སང་བཀའ་མོལ་མང་པོ་བྱུང་རེད། དེ་ཡིན་ཙང་ཡང་ཅིག་ནང་ཆོས་ཡིན་པ་ཡིན་ན་ཚན་རིག་ནས་ཚུར་སྦྱང་ཡ་ཡོད་པ་ཅིག་རེད་བ། སྦྱང་ཡ་ཡོད་པའི་ཆ་ཅིག་ཡང་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་གི་ཆ་ནས་མཐུན་མི་མཐུན་གྱི་སྐད་ཆ་བཤད་ཡ་མེད་ལ་བསམ་གྱི་འདུག་ལགས་སོ། ཨ་ནི་རབ་དགའ་ལགས་ད་ལྟ་འདི་སེམས་དང་སྲོག་གི་བགྲོ་གླེང་ཐེངས་ག་ཚོད་མཉམ་ཞུགས་གནང་ཡོད་ན། སེམས་སོགས་མ་རེད་དེ་འཇིག་རྟེན་ཁམས་ཀྱི་རིག་པ་དང་ཨ་ནི་རྣམ་པར་རིག་པ་རྣམ་པར་ཤེས་པའི་རིག་པ་རེད་བ། ཨ་ལེ། ཏོག་ཙམ་ལོགས་ཀ་རེད་ལགས། ཨ་ལེ་ལགས། ཡིན་ན་མཉམ་ཞུགས་བྱས་པ་དེ་ངས་དེ་ཐེངས་མ་དང་པོ་ཡིན། ཨ་ལེ་ལགས། དེ་སྔ་སེམས་དང་སྲོག་གི་བགྲོ་གླེང་དེ་འདྲས་ཅིག་མཉམ་ཞུགས་བྱས་མ་དེ་ནས་ད་དྲ་ཐོག་ནས་ཨ་ནི་ཅིག་ཕེབས་ཚན་རིག་པ་དང་ཁོང་ཚོ་བར་བགྲོ་གླེང་དེ་ཚོ་ཅིག་གསན་སོགས་པ་དེ་འདྲས་བྱུང་ཡོད་རེད་བ། འདི་སྐབས་སུ་ཡང་སེམས་དང་སྲོག་གི་བགྲོ་གླེང་འདི་ད་ཅིག་ཤུགས་ཆེན་པོ་ཅིག་དར་ཁྱབ་ཕྱིན་བཞིན་པའི་སྐབས་དེ་ཁ་ཤས་ཀྱིས་དེ་འདྲ་བསམ་ཚུལ་ཡོང་གི་འདུག་ད་དེའི་བསམ་ཚུལ་ཁོ་རང་ཚོ་བཤད་མཁན་ཚོ་མང་ཆེ་ཅིག་དུས་རྒྱུན་སྤྱི་ཚོགས་ནང་ལ་ཅིག་ཤེས་ཡོན་དང་འབྲེལ་བའི་སྒང་ལ་ངོས་འཛིན་ཡོང་རྒྱུ་དེ་འདྲ་རེད། ཉི་མ་ཐུག་རྗེས་ང་ཚོ་སྐད་ཆ་བྱུང་པའི་སྐབས་སུ། ཚན་རིག་དང་སེམས་དང་སྲོག་གི་བགྲོ་གླེང་ལྟ་བུ་ཆ་མཚོན་པ་ཡིན་ན། ནུབ་ཕྱོགས་པའི་ཚན་རིག་ཚོ་ཁོ་རང་ཚོ་ལ་དགོས་མཁོ་དང་ཁོ་རང་ཚོའི་ཁེ་ཕན་ལ་དམིགས་ནས་ཁོ་ཚོ་ལ་ཁེ་ཕན་མང་ང་ཡོད་རེད། ཚུར་ང་ཚོ་ནང་པའི་ངོས་ནས་ཡོད་ར། ནང་ཆོས། ལྷག་པར་དུ་ད་འདི་ན་མཉམ་ཞུགས་གནང་མཁན་མང་ཆེ་གཙོ་བོ་གོང་ས་མཆོག་བྱས། དེ་ནས་ད་ང་ཚོ་གདན་ས་ཁག་གི་ད་དགའ་ལྡན་ཁྲི་རིན་པོ་ཆེ་ནས་བྱས་ནས་ད་ཅིག་ཕྱག་མཛོད་རེད། ད་ནང་བཞིན་གྱི་ད་ཅིག་བླ་མ་དབུ་མཛད་རེད། མཁན་པོ་རེད། ཆ་ཚང་ཡོད་དུས་ཙམ་པ། དེ་སྐབས་ཀྱི་ད་ཁོར་ཡུག་དེ་ག་འདྲ་ཡིན་མིན་ངས་མི་ཤེས། ད་མང་ཆེ་བ་ཅིག་ཨིན་སྐད་ནང་ལོགས་ཅིག་ཚུར་ཨིན་སྐད་ནས་བོད་ནང་བསྒྱུར་དགོས་ཀྱི་རེད། ཁག་པོ་ཡོད་ར། དེ་དུས་ནུབ་ཕྱོགས་པའི་ཚན་རིག་ཚོ་ལ་ཁེ་ཕན་མང་ང་ཡོད་པའི་རྣམ་པ་འདྲ་ཞིག་འདུག་ཁྱེད་རང་སྒེར་ངོས་ནས་འདི་ག་འདྲ་གཟིགས་ཡོད་ན། ད་དེ་ད་སྤྱིར་བཏང་ནས་ཚོགས་འདུ་རེ་རེ་ཚོགས་ཡོང་དུས་ད་དེ་གི་བརྗོད་གཞི་ལ་དཔག་པའི་ཡང་ཅིག་ཁེ་ཕན་ག་རེ་སོང་མ་སོང་གི་ཁྱད་པར་ཡོང་སྲིད་ཀྱི་རེད་བ། ཡིན་པ་ཡིན་ན། སྤྱིའི་ཆ་ནས་བཤད་པ་ཡིན་ན་རེད་བ། ད་དེ་གོང་ས་མཆོག་གི་གལ་ཆེན་དོན་ཆེན་ཅིག་ཏུ་གཟིགས་བྱས་ཨ་ནི་ད་ཅིག་དེང་སང་ཆ་མཚོན་པ་ཡིན་ན་ད་ལྟ་ད་ངས་བཤད་ཡན་ལ་ད་ལྟ་ཅིག་བཤད་གྲྭ་མང་པོ་ཅིག་གདན་ས་ཁག་ལ་ད་ཚན་རིག་བསྟི་གནས་ཁང་བཙུགས་ཡོད་རེད་བ། ཨ་ནི་དགེ་ལུགས་རྒྱུགས་སྤྲོད་ཡིན་པ་ཡིན་ན་ཚན་རིག་གི་ཆ་ཤས་ཤིག་འདུག་བ། དེ་འདྲས་ཡོད་པ་དེ་ཅིག་ཚུར་ང་ཚོས་བོད་བརྒྱུད་ནང་བསྟན་ལ་ཁེ་ཕན་ཅིག་མེད་པ་ཡིན་ན་ངས་དེ་འདྲས་ཀྱི་ཅིག་སྐུ་ལས་བསྐྱོན་དགོས་ཆགས་ཀྱི་མ་རེད་བསམ་གྱི་འདུག་ར། ཨ་ནི་དེ་འདྲས་ཅིག་གལ་ཆེ་དོན་ཆེན་ཅིག་ལ་གཟིགས་བྱས། ཨ་ནི་ངས་གནད་འགག་ཆེན་པོ་ཅིག་མཐོང་བྱས་ནི་ད་ལྟ་ང་ཚོས་དེ་འདྲས་མང་པོ་ཅིག་གཏན་འབེབས་བྱེད་ཀྱི་འདུག་ཚན་རིག་བསྟི་གནས་ཁང་གཏན་འབེབས་བྱེད་ཡ་ལ་སོགས་པ་ར། དེ་ཡིན་ཙང་ངའི་བསམ་པ་ལ་ད་དེ་འདྲས་ཀྱི་ད་བསམ་ཚུལ་ཡོང་སྲིད་ཀྱི་ར། ད་ང་རང་གི་ད་གིན་གོང་ཞུས་པ་ནང་བཞིན་གྱི་ངའི་བསམ་པ་ལ་དངོས་པོའི་གནས་ཚུལ་ཤེས་གནད་འགག་ཆེན་པོ་ཡིན་ན། དེང་སང་གི་ཚན་རིག་དང་མ་སྦྱར་བྱས་ལྷག་པར་དུ་ཕྱིའི་གཟུགས་ཅན་དངོས་པོ་ཅིག་ཡོད་རེད་བ། གཟུགས་ཅན་དངོས་པོའི་གི་རྣམ་གཞག་དེ་ཤེས་ཡ་ཕྱིན་པ་ཡིན་ན། དེང་སང་གི་ཚན་རིག་ལ་མ་སྦྱར་བྱས་ཕྱིན་པ་ཡིན་ན་གཏིང་ཟབ་པོ་ཅིག་དང་ཡོངས་རྫོགས་པ་ཅིག་ཤེས་ཡ་ཁག་པོ་རེད་བསམ་གྱི་འདུག་ད་དེ་མ་ཤེས་པའི་དབང་དུ་བཏང་བྱས་ང་ཚོས་ད་ལྟ་བར་དུ་སྐྱེ་བོ་དམ་པ་མང་པོ་བྱུང་བ་རེད། ཁོ་རང་ཚོ་ས་དང་ལམ་གྱི་ཡོད་ར་ས་ལམ་བགྲོད་ཅིག་ཕྱིན་པ་རེད། དེ་རེད། དེ་ཡིན་པ་ཡིན་ད་ཡང་ད་ལྟའི་དུས་ལ་དུས་རབས་21པའི་ནང་ལོགས་ལ་ཅིག་ནང་པའི་ཆོས་དེ་ཡང་ཅིག་མ་ཉམས་པ་བྱས། ཨ་ནི་ད་ལོ་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་གནས་ཐུབ་པ་གནས་ཐུབ་པ་ཙམ་མ་ཡིན་པ། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ང་ཚོས་ཉམས་ལེན་བྱས་ཏེ་གནས་པ་ལ། ངའི་བསམ་པ་ལ་ད་དེང་དུས་ཀྱི་མིའི་གི་བསམ་བློ་འཁྱེར་ཕྱོགས་དང་ཁོ་རང་ཚོ་གི་ག་རེ་ལ་ཆ་བཞག་མ་བཞག་འདི་ལ་དཔག་པ་འགྲོ་དགོས་རེད་བ། ཨ་ནི་དེང་སང་ང་ཚོ་ཡིན་པ་ཡིན་ན་ཅིག་གཞི་དངོས་པོའི་རྣམ་གཞག་འདི་ད་གཞི་དངོས་པོའི་རྣམ་གཞག་ཕྱིའི་གཟུགས་ཅན་གྱི་རྣམ་གཞག་འདི་ད་ཚན་རིག་ནས་ད་རབ་དང་རིམ་པ་གཏིང་ཟབ་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། ད་ག་ཚོད་ཁས་ལེན་བྱས་ན་མ་བྱས་ན་རེད་བ། འདི་གསུངས་ཡོད་རེད། ཨ་ནི་འདི་ལ་དཔག་པའི་ང་ཚོ་གི་ཅིག་ནང་ཆོས་ལ་འདི་ཏན་ཏན་ལེགས་སྐྱེས་ལེན་ཡ་ཡོད་རེད་དྲན་གྱི་འདུག་རེད་བ། ལགས། འདི་གི་ངས་གོང་ཞུས་པ་ནང་བཞིན་རེད། མཐོང་བ་མངོན་གྱུར་གྱི་གནོད་ཀྱི་ཡོད་ན། ཨ་ནི་ང་ཚོས་ཀྱི་འདི་གཞུང་འདི་ཁས་ལེན་ཁག་པོ་ཆགས་ཀྱི་རེད་བ། ད་གོང་དུ་ཁྱེད་རང་གིས་སངས་རྒྱས་ཀྱི་ད་དྲངས་རེད་བ། དེ་ནང་བཞིན་ཅིག་ང་ཚོས་ཀྱི་ཅིག་ག་ལབ་དགོས་རེད། ཅིག་ཞུམ་པ་མེད་པའི་ཐོག་ནས་ཁོང་ཚོ་དང་འབྲེལ་བ་བྱས་ང་ཚོ་ལ་ཕན་ཐོགས་མ་གཏོགས་གནོད་སྐྱེལ་དེ་ངས་ཁག་པོ་རེད་དྲན་གྱི་འདུག་ལགས། ལགས་སོ། ད་ངས་ནམ་རྒྱུན་གཞོན་སྐྱེས་དང་ཤེས་ཡོན་ལེ་ཚན་མང་ཆེ་ནང་ལ་བཅར་འདྲི་ཞུས་པའི་སྐབས་སུ་དྲི་བ་གལ་ཆེ་བ་གཅིག་དེ་ད། ད་ཁྱེད་རང་ཡིན་པ་ན་ད་ཅིག་བོད་ཕྲུག་ཁྱིམ་སྡེ་ནང་དུ་སློབ་སྦྱོང་གནང་། ད་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་རེད། ད་གཏན་སློབ་རེད། ད་ད་ལྟ་ང་ཚོ་སམ་བྷོ་ཊ་རེད་བ། ད་བོད་སློབ་འཛིན་ཚོགས་རེད། དེ་ཚོའི་འོག་སློབ་གྲྭ་ཡོད་པ་ཆ་ཚང་ནང་ལོགས་ད་ཅིག་སློབ་སྦྱོང་གི་བརྒྱུད་རིམ་འདི་ད་གཅིག་མཚུངས་རུ་ཆགས་བསྡད་ཀྱི་འདུག་བ། ལགས། ཤེས་ཡོན་སྤྲད་ཕྱོགས་དེ། ད་ཁྱེད་རང་གིས་ད་ཅིག་མར་ཅིག་ཕྱི་མིག་བལྟས་པ་ཡིན་ན་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཤེས་ཡོན་གྱི་སློབ་གསོ་སྦྱོར་ར། ནང་བཞིན་གྱི་ཤེས་ཡོན་སྤྲད་ཕྱོགས་རེད། དེ་ཚོ་དེའི་སྐབས་སུ་ག་འདྲས་ཟེར་གྱི་ཡོད་ན། ད་ད་ལྟ་དངོས་གནས་ང་ཚོ་ཡང་ཅིག་བོད་པའི་གཞོན་སྐྱེས་ལ་དཔག་པའི་ཁ་ཚ་དགོས་གཏུགས་ཀྱི་ཅིག་དགོས་ཡ་གི་སློབ་གསོ་སྦྱོར་ར། ག་འདྲས་རོ་ཞིག་དགོས་ཀྱི་ཡོད་ན། ད་ཅིག་འགྱུར་བ་རོ་ཞིག་དགོས་ཀྱི་ཡོད་ན། ཡང་དེ་སྔ་ནང་བཞིན་རང་འཇགས་ཅིག་འགྲོ་དགོས་ཀྱི་ཡོད་ན། འདི་ཁྱད་པར་ཟེར་གྱི་ཡོད་ན། ད་རེས་སྤྱིར་བཏང་གཞི་རིམ་ཅིག་སློབ་གྲྭའི་གི་སྒྲོམ་གཞི་དང་ག་ལ་གང་འཚམ་ཁྱེད་རང་གསུངས་པ་ནང་བཞིན་གཅིག་མཚུངས་རེད་བ། ཡིན་པ་ཡིན་ན་ཡང་ཅིག་དགེ་རྒན་རེ་རེ་གི་སློབ་ཁྲིད་གནང་ཕྱོགས་ཀྱི་ཐོག་ནས་ཡང་ཁྱད་པར་འགྲོ་གི་འདུག་བ། ཅིག་དེ་འདྲའི་གཅིག་པ་ཡིན་པ་ཡིན་ན་དགེ་རྒན་གྱིས་ག་རེ་ལ་གནད་འགག་བརྩིས་མ་བརྩིས་རེད་བ། གང་ལ་དམིགས་སུ་བཀར་བྱས་ཅིག་ཤུགས་རྒྱབ་མ་རྒྱབ། ཨ་ནི་དེ་འདྲའི་ཡིན་དུས་ངའི་བསམ་པ་ལ་ད་ཅིག་ཚན་རིག་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ད་སློབ་ཚན་མང་ཆེ་གཅིག་པ་རེད། གནད་འགག་ཆེ་ཤོས་དེ་སློབ་ཕྲུག་རང་གི་ཐོག་ནས་སྤྲོ་སྣང་སྐྱེ་ཡས་དེ་ངའི་གནད་འགག་ཆེན་པོ་རེད་དྲན་གྱི་འདུག་རེད་བ། ང་ཚོས་སྐབས་རེ་སྐབས་རེ་ཅིག་གྲ་འགྲིག་པོ་འདྲ་བོ་ཅིག་དང་ཅིག་བརྒྱ་ཆ་ཡག་པོ་ལེན་འདི་ད་བརྒྱ་ཆ། སྤྲོ་སྣང་ཡོད་པ་ཡིན་ན་བརྩོན་འགྲུས་བྱེད་ཀྱི་རེད། བརྩོན་འགྲུས་བྱེད་པ་ཡིན་ན་རང་བཞིན་གྱིས་མགོ་ཚོས་ཀྱི་རེད་ར། གོ་རྟོགས་འཕེལ་གྱི་རེད། གོ་རྟོགས་འཕེལ་ན་བརྒྱ་ཆ་ཤུགས་ཀྱིས་བརྒྱ་ཆ་ཡག་པོ་ལེན་གྱི་རེད་དྲན་གྱི་འདུག་ངས། དེས་ན་གནད་འགག་ཆེ་འདི་དྲི་བ་བཏང་ཡ་དང་སྤྲོ་སྣང་འཕེལ་ཡ། སྤྲོ་སྣང་མ་འཕེལ་བ་ཡིན་ན་དྲི་བ་ཡོང་མ་རེད་ར། ཚན་རིག་ལ་ཡ་དེ་དྲི་བ་མ་བཏང་བ་ཤེས་ཡ་ཡོད་མ་རེད། ཚན་རིག་དང་དེ་འདྲའི་གི་རིག་གནས་འདི་ཚོ་ཁག་དེ། དེ་ཡིན་ཙང་ངས་གནད་འགག་ཆེ་ཤོས་དེ་ ཁོར་ཡུག་ཅིག་ཡིན་པ་ཡིན་ན་དྲི་བ་བཏང་ས་དང་དོགས་པ་བསླང་སའི་གི་ཁོར་ཡུག་ཅིག་བསྐྲུན་པ་ཡིན་ན། རང་བཞིན་གྱིས་དེ་འདྲའི་གི་སློབ་ཚན་གྱི་རིགས་ལ་ཨ་ནི་ཡར་རྒྱས་འགྲོ་ཡས་ཀྱི་རེ་བ་ཤུགས་ཆེ་ཡོད་རེད་དྲན་གྱི་འདུག་ད་ང་རང་གི་ཉམས་མྱོང་ལ་གཞི་བཞག་བྱས་ཞུ་གི་ཡོད་པ། ལགས་སོ། ད་ང་ཚོ་དུས་ཚོད་རྐྱེན་པས་དེར་དུ་མཚམས་བཞག་གི་ཡིན། ད་དེ་རིང་གཙོ་བོ་གཅིག་ད་ལྟ་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་རབ་སྒང་ལགས་མཉམ་ཞུགས་གནང་བྱས། ད་ང་ཚོ་གཞོན་སྐྱེས་ཚོ་ལ་ད་ཅིག་བསླབ་བྱ་ཟེར་ནའི་རེད། སྐུལ་མ་ཟེར་ནའི་རེད། ད་ཁོ་རང་གི་ད་ཅིག་ཤེས་ཡོན་གྱི་བརྒྱུད་རིམ་གྱི་ནང་ལོགས་ནས་ད་ཉམས་མྱོང་ཆེ་ཤོས་འདི་སོ་སོའི་དཔེར་ན་ད་ཅིག་སློབ་སྦྱོང་ཡིན་པའི་ནས་འདྲ། ཕྱག་ལས་ག་འདྲ་ཞིག་གནང་གི་ཡོད་པའི་དེ་ལ་སྤྲོ་སྣང་ཡོད་པའི་ན་རེད་བ། ཨ་ནི་དེ་གི་ཐོག་ནས་ད་སོ་སོ་ཅིག་ག་ལོར་འདི་སྒང་ལ་ཤར་བསྐྱོད་བྱེད་ཐུབ་ཡ་དང་མུ་མཐུད་ནས་འགྲོ་ཐུབ་ཀྱི་ཡོད་པ་འདི་ད་དེ་རིང་གཙོ་དོན་ཞེ་པོ་ཅིག་གནང་སོང་། ཨ་ནི་རབ་དགའ་ལགས་དེ་རིང་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་ལ། གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་སྐུ་ཕྲེང་དང་པོ་མཁས་གྲུབ་རྗེའི་གཅུང་པོ་སྙན་བརྒྱུད་གདམས་པའི་མངའ་བདག་དགའ་ལྡན་ཁྲི་ཆེན་བ་སོ་ཆོས་ཀྱི་རྒྱལ་མཚན་མཆོག་སྐུ་མྱ་ངན་ལས་འདས་ནས་ལོ་550་འཁོར་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོའི་ཐོག་གསུང་བཤད་གནང་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུང་བཤད་དབུ་འཛུགས་གནང་དོན། སྙན་བརྒྱུད་བསྟན་པའི་མངའ་བདག་ཁྲི་ཆེན་བ་སོ་ཆོས་རྒྱལ་མཚན་མཆོག་དགོངས་པ་མྱ་ངན་ལས་འདས་ཏེ་མི་ལོ་550་འཁོར་བའི་གི་དུས་དྲན་སྲུང་བརྩི་འདི་གནས་ཁྱད་པར་ཅན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གདན་ས་འདིར་གནང་བ་ནི་ཆོས་སྲིད་གཉིས་ཀའི་ཆ་ནས་དོན་སྙིང་ལྡན་པ་ཞིག་ཆགས་ཡོད་རེད་ཞེས་ནས་ཞུ་ཡ་དང་། སོགས་གསུང་བཤད་གནང་འདུག་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ནང་ཆོས་འབྲེལ་གཙོས་པའི་མཛད་འཕྲིན་རླབས་ཆེན་བསྐྱངས་དང་སྐྱོང་བཞིན་པ་དང་བསྟུན་ནས། ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་ནང་པའི་ཆོས་ཚོགས་ཁག་གིས་ཀྱང་ཆོས་འབྲེལ་གྱི་གནང་སྒོ་མང་པོ་ཞིག་བསྒྲུབས་དང་སྒྲུབ་བཞིན་འདུག་ཡང་རིང་མིན་ཐའེ་ཝན་གྱི་སྲིད་འཛིན་གྱི་འོས་བསྡུའི་ནང་འོས་ཤོག་ཐོབ་གནང་བའི་རེ་བ་ཡོད་མཁན་ལའེ་ཅིང་ཏེ་ཡིས། ཐའེ་ཝན་རྒྱལ་ཁབ་ཀྱི་བདག་ཐོབ་དང་རང་དབང་རང་བཙན་ཐད་ཐའེ་ཝན་གྱི་མི་མང་ལ་ཡོད་པའི་སྐོར་གླེང་གནང་བ་དེར། རྒྱ་ནག་གཞུང་གིས་ཁོང་རྒྱ་ནག་དང་གདོང་ཐུག་བྱེད་མཁན་ཞིག་དང་། ཞི་བདེ་གཏོར་བཤིག་གཏོང་མཁན་ཞིག་རེད་ཅེས་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད་འདུག་ཡང་དེང་སྐབས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་གནས་བཞུགས་བོད་ཀྱི་མཛངས་མ་བསྟན་འཛིན་དཔལ་སྒྲོན་ལགས་བོད་པའི་སྐུ་ཚབ་གནང་སྟེ། ཕྱི་ལོ་2023་ལོའི་གོ་ལའི་མཛེས་མའི་འགྲན་བསྡུར་རམ་Miss Global Pageant་ཞེས་པའི་ནང་མཉམ་ཞུགས་གནང་འདུག་ཡང་རྒྱ་ནག་གཞུང་གིས་ཨ་མི་རི་ཀ་ནས་རྒྱ་ནག་ལ་བསྐྱོད་མཁན་གྱི་ཡུལ་སྐོར་སྤྲོ་འཆམ་པ་རྣམས་ལ་བི་ས་ཐོངས་མཆན་སྤྲོད་ཕྱོགས་ཐོག་ཡིག་ཆ་ཉུང་དུ་གཏོང་བའི་སྐོར། འདི་ག་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་ལས་ཁང་གིས་རེས་གཟའ་པ་སངས་ཉིན་བརྡ་ཁྱབ་ཞིག་བཏང་བ་དེའི་ནང་བཀོད་ཡོད་པ་རེད་འདུག་རྒྱ་ནག་ནང་རྒན་འཁོགས་མང་དུ་འགྲོ་བ་དང་། ལས་ཀ་བྱེད་མཁན་གྱི་མི་འབོར་ཉུང་དུ་འགྲོ་བའི་དཀའ་ངལ་དེར་གདོང་ལེན་གྱི་ཆེད། མི་འབོར་གྱི་སྒྲོམ་གཞིའི་ཐོག་ནས་ཁེ་ཕན་མང་ཤོས་ལེན་ཐབས་དང་། ཤེས་ཡོན་སློབ་གསོའི་ཐོག་འགྱུར་བ་གཏོང་བ་ཡིན་ན། སྤྱི་ཚོགས་བརྟན་ལྷིང་དང་ཡར་རྒྱས་འཛུགས་སྐྲུན་མུ་མཐུད་ནས་རྒྱུན་འཁྱོངས་ཡོང་རྒྱུ་ཡིན་པའི་སྐོར། ཆེད་ལས་མཁས་པ་རྣམས་ཀྱིས་བརྗོད་ཡོད་པ་རེད་འདུག་ཐེངས་འདིའི་ལས་རིམ་འདི་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་འདི་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་གི་ཡོད།